རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་དཀར་ནག་གི་ས་མཚམས་རྩོད་གཞི་དང་སིམ་ལའི་ཆིངས་ཡིག་གི་མཇུག་འབྲས་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་ཨ་མི་རི་ཀའི་སི་ཊན་ཧྥོར་ཌི་སློབ་གྲྭ་ཆེན་མོའི་དགེ་རྒན་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་བོད་མི་རྣམས་ཀྱིས་ཞི་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་པའི་གནས་ཚུལ་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པས་2011་ལོའི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་གསར་པ་དེ་གསལ་བསྒྲགས་གནང་བའི་སྐོར་དང་། ཨ་མི་རི་ཀའི་ནང་ལ་འདི་ལོའི་སྲིད་འཛིན་འོས་འདེམས་ཀྱི་སྔོན་འགྲོའི་འོས་བསྡུ་བྱེད་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ་བོད་ཀྱི་ས་ཁུལ་མང་པོའི་ནང་ལ་བོད་མི་རྣམས་ཀྱིས་ཞི་རྒོལ་གྱི་ལས་འགུལ་མུ་མཐུད་སྤེལ་བཞིན་པའི་གནས་ཚུལ་རིམ་པ་འབྱོར་བཞིན་པ་ལྟར། བོད་མདོ་ཁམས་བྲག་མགོ་ས་ཁུལ་གྱི་ནང་ལ་སེར་སྐྱ་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་སྐབས་དེར། རྒྱ་མིའི་དྲག་ཆས་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་མི་གཉིས་བསད་པ་དང་། དེ་བཞིན་བོད་མི་གཞན་30་གྲངས་ཤིག་ལ་མེ་མདའ་ཕོག་སྟེ་རྨས་སྐྱོན་ཚབས་ཆེ་བྱུང་གི་ཡོད་ཀྱང་། ད་ལྟའི་སྐབས་འདིར་ཁོང་ཚོའི་གནས་སྟངས་ཇི་འདྲ་ཡོད་མིན་སོགས་ཀྱི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་འབྱུང་ཁུངས་ཁག་ལ་བཅར་འདྲི་ཞུས་པའི་གནས་ཚུལ་ཅིག་གཟིགས་རོགས་གནང་། ཚེས་23་གི་ཉིན་ཏེ་གཟའ་ཉི་མའི་ཉིན་ལ་བོད་མདོ་ཁམས་བྲག་མགོ་ཁུལ་དུ་བོད་མི་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་མཉམ་འཛོམས་ཀྱིས་བོད་མི་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་དགོས་འདུན་གསུམ་བཏོན་ཏེ་ངོ་རྒོལ་ཁྲོམ་སྐོར་གྱི་སྐད་འབོད་བྱས་སྐབས་དེ་ལ། ས་གནས་ཉེན་རྟོག་པ་དང་དམག་མིས་བོད་མིའི་ཁྲོད་དུ་མེ་མདའ་བརྒྱབ་པའི་གནས་ཚུལ་བྱུང་ཡོད་པ་དང་། གནས་ཚུལ་འདིའི་འབྱུང་ཁུངས་ཡིན་པ་རྒྱ་གར་འབྲས་སྤུངས་བློ་གསལ་གླིང་གི་ཕ་ཡུལ་བྲག་མགོ་ནས་ཡིན་པ་བློ་བཟང་རྒྱལ་མཚན་གྱིས་ངོ་སྤྲོད་གནང་དོན། རྫོང་གི་ས་གནས་ཡོངས་སུ་རྫོགས་པ་ནས་ལོངས་ཏེ་རོང་འབྲོག་ཡིན་ན་སྐྱ་སེར་ཡིན་ན་དགེ་སྦྱོར་ཡིན་ན་རེད་འདུག་དང་པོ་འགོ་བཙུགས་ཏེ་ནས་ལམ་ཁ་སུམ་མདོ་མི་འདུས་སྡོད་བྱེད་ས་མང་པོ་བྱེད་ལ། དེ་ནས་ནི་མི་20་དེ་ཞིག་ག་ང་ཚོ་ལ་རང་དབང་མི་འདུག་རོགས་དགོས་ས། རྒྱ་རིམ་གྱི་དཔེ་ལ་གདན་འདྲེན་ཞིག་དགོས་ས། དཔེ་མི་མང་པོ་ཅིག་མི་ས་ཐོག་ལ་དེ་ད་དུང་ང་ཚོ་ལ་རྒྱ་མི་གི་བཙན་གྱིས་ལུས་སྲོག་གཏོད་དགོས་ཟེར་བ་དེ་ཚོ་ནི་ངོས་ལེན་བྱེད་ཐུབ་མེད་ཟེར་ནས་དོན་ཚན་གསུམ་དགོས་ལ་སྐད་འབོད་བྱས་ནས་ཁོ་ཚོ་ནི། དེ་དུས་ཙམ་པ་དང་ཉེན་རྟོག་པ་བཀག་ཞིང་། ཉེན་རྟོག་པ་བཀག་དུས་ད་ག་རང་ཁོ་ཚོ་ནི་གཞི་ངོ་རྒོལ་རྒྱབ་ནས་ཡོད་ལ། སྐད་ཆ་ཡོད་ལ་ཉེན་རྟོག་ལས་ཁོ་ལ་འདུག་ཙམ་པ་དང་ཉེན་རྟོག་པ་མེ་མདའ་རྒྱབ་ནས་ད་གི་ཡིན་ན་མི་གཉིས་ལ་དེ་ངས་ཏག་ཏག་རྒྱུས་ལོན་བྱས་ཙང་། ཡང་བློ་བཟང་རྒྱལ་མཚན་ལགས་ཀྱིས་གནས་ཚུལ་ཁ་གསལ་གྱིས་འགྲེལ་བརྗོད་བྱས་པ་ལྟར་ན། ཚེས་23་གི་ཉིན་བསད་པའི་བོད་མི་གཉིས་ལས་གཅིག་ནི་བྲག་མགོ་ནོར་བ་འབྲོག་སྡེ་ནས་ཡིན་པ། རང་ལོ་49་ལ་སོན་པ་ཡོན་ཏན་ལགས་ཡིན་པ་དང་། སྐད་འབོད་བྱེད་ས་གི་ཁྲོམ་ར་རང་ནས་མེ་མདའ་ཕོག་ཡོད་འདུག་ལ། ཕུང་པོ་བྲག་མགོ་དགོན་པར་གདན་ཞུ་ཞུ་ཐུབ་ཡོད་འདུག་ཡང་ཚེས་24་གི་ཉིན་ལ་ཕུང་པོ་གཞན་དེ་བྲག་མགོ་དགོན་པར་གདན་འདྲེན་ཞུ་ཐུབ་ཡོད་པ་དང་། མི་དེའི་མིང་དང་ལོ་ན་སོགས་ཁ་གསལ་མེད་ཀྱང་། བྲག་མགོ་ལུག་ཁུག་མ་ནས་ཡིན་པའི་ཀེ་ཕན་ལོ་བརྒྱ་ཚང་གི་བུ་རེད་ཅེས་བརྗོད་ཀྱི་འདུག་ཚེས་23་ཉིན་མེ་མདའ་བརྒྱབ་སྟེ་བྲག་མགོ་ནས་བོད་མི་གཉིས་བསད་པ་ལས་གཞན། མང་ཚོགས་ཀྱི་ཁྲོད་དུ་ཉེན་རྟོག་པས་མེ་མདའ་འཕངས་སྐབས་བོད་མི་གང་མང་མང་ཅིག་ལ་མེ་མདའ་ཕོག་ཡོད་པ་དང་། སྐབས་དེར་བྲག་མགོ་དགོན་པ་གིས་བོད་མི་རྨས་མ་རྣམས་སྲུང་སྐྱོབ་ཀྱི་ཚུལ་ཁྲིད་ཡོད་པ་དང་། བྲག་མགོ་དགོན་པར་ད་ལྟ་འདིའི་ཕོག་སྟེ་རྨས་སྐྱོན་ཤོར་བའི་བོད་མི་སེར་སྐྱ་བསྡོམས་པས་32་ལྷག་ཡོད་འདུག་གནས་ཚུལ་འབྱུང་ཁུངས་ཀྱིས་བྲག་མགོ་དགོན་པའི་ནང་གི་རྨས་མ་རྣམས་ཀྱི་མིང་དང་རུ་སྡེ་གང་ནས་ཡིན་པ་སོགས་གསལ་བོ་བཤད་ཡ་འདུག་ཡང་ཚེས་23་གི་ཉིན་རྒྱ་ནག་གི་ཉེན་རྟོག་པས་བོད་མི་ཞི་རྒོལ་བ་ཚོའི་ཁྲོད་དུ་མེ་མདའ་འཕངས་པའི་གནས་སྟངས་དང་། དེའི་རྗེས་ཀྱི་རྨས་མ་ཚོའི་གནས་སྟངས་ཀྱི་སྐོར་ལ་བློ་བཟང་རྒྱལ་མཚན་ལགས་ཀྱིས་འདི་འདྲ་ཅིག་བརྗོད་ཀྱི་འདུག་ངས་ད་ལྟ་མེ་མདའ་བརྒྱབ་ནས་ཁ་ཤས་ལ་ནི་མཁྲིས་མ་ལ་ཐེབས་ཤག་ལབ་འདུག་ཁ་ཤས་ལག་པ་ཐེབས་ཤག་ལབ་འདུག་ད་སྲོག་ལ་ཉེན་ཁ་ཡོད་ས་མང་པོ་ཅིག་འདུག་ལབ་འདུག་དེ་ནས། མེ་མདའ་ཕོག་ཟེར་ནས་དེ་ནས་གཟུགས་པོ་ལ་ཕོག་ཟེར་ནས་མི་དེ་ཚོ་ཁོ་རང་ཚོ་མཛུབ་གུ་མེ་མདའ་མདེའུ་གཏད་ནས་འདུག་ཟེར་ནས། དེ་ནས་ད་རྫོང་གི་སྨན་ཁང་ནང་བསྡད་ར་དམག་མི་དེ་འཕྲོག་ཡག་དེ་ཉེན་རྟོག་པ་གི་བཟོ་ཡག་གི་ཉེན་ཁ་འདུག་ཟེར་ནས། དགོན་པ་ནང་ཕེབས་ཁྲིད་ནས་དགོན་པ་སྨན་ཁང་ནང་ལ་སྨན་བཅོས་བྱེད་འདོད་འདུག་ད་འདི་ཆ་ལ། ཁ་སང་ངས་བསྐྱར་དུ་བློ་བཟང་རྒྱལ་མཚན་ལགས་ལ་རྨས་མ་ཚོའི་སྐོར་ལ་སྐད་ཆ་དྲིས་སྐབས། རྨས་མ་ཚོ་རྒྱའི་སྨན་ཁང་དུ་སོང་ཚེ་ཉེན་རྟོག་པ་དང་དམག་མིས་སུན་པོ་བཟོ་བ་དང་། དེ་བཞིན་འཛིན་བཟུང་བྱ་ངེས་པ་དང་དམ་དྲག་བྱ་བའི་རྒྱུ་རྐྱེན་གང་མང་ཅིག་གི་དབང་གིས། ད་ལྟ་མེ་མདའ་ཕོག་པའི་རྨས་མ་རྣམས་དགོན་པའི་ནང་གི་སྨན་ཁང་དུ་མི་སྡོད་རང་འདུག་ཆགས་ཡོད་འདུག་ལ། དེར་མ་ཟད་ཡང་ཁམས་རྟའུ་དང་གསེར་རྟ་སོགས་ནས་བོད་མི་མང་ཚོགས་ཀྱིས་བྲག་མགོ་ནས་བྱུང་བའི་བོད་མི་དེ་ཚོ་གི་གནས་སྟངས་ཀྱི་རྐྱེན་བྱས་ཏེ་གདུང་སེམས་མཉམ་སྐྱེད་ཀྱིས་བྲག་མགོ་གྲོང་ཁྱེར་གྱི་ནང་དུ་འདུ་འཛོམས་བྱེད་ཀྱིན་ཡོད་ཀྱང་། ཉེན་རྟོག་པ་དང་དམག་མི་འབོར་ཆེན་བྲག་མགོ་ལ་སླེབས་ཏེ་ལམ་གྱི་བཞི་མདོ་སོགས་སུ་དམ་དྲག་གིས་ད་ལྟ་ཁ་པར་དང་དྲ་རྒྱ་སོགས་ཕྱི་ལོགས་ནས་ས་ཁུལ་དེར་འབྲེལ་མཐུད་བྱ་ཐུབ་ཀྱི་མེད་པས། རྨས་མ་ཚོའི་གནས་སྟངས་དང་སེར་སྐྱ་མང་ཚོགས་ཀྱི་འགྲོ་སྐྱོད་གནས་བབ་སོགས་ང་ཚོས་ད་དུང་ཁ་གསལ་གྱིས་ཤེས་ཐུབ་ཀྱི་མི་འདུག་ཡང་ཨ་མདོ་རྔ་པ་ཁུལ་གྱི་ནང་ལ་བོད་མི་སྟོང་ཕྲག་མང་པོས་ཞི་རྒོལ་བྱེད་པའི་སྐབས་ལ་རྒྱ་མིའི་དྲག་ཆས་ཉེན་རྟོག་པས་དྲག་གནོན་བྱས་ཡོད་པའི་གནས་ཚུལ་ཐོན་བཞག་དེ་ཡང་ང་ཚོའི་གནས་ཚུལ་འབྱུང་ཁུངས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་དང་། དེ་མིན་གྱི་གནས་ཚུལ་འབྱུང་ཁུངས་གཞན་ཁག་ནས་ཤེས་གསལ་ལྟར། ཕྱི་ཚེས་23་རེས་གཟའ་ཟླ་བའི་ཉིན་མོ་དེར་ཨ་མདོ་རྔ་པ་རྫོང་རྨེ་རུ་མའི་གཞུང་ལམ་གྱི་ཐོག་ལ་དགེ་འདུན་པ་དང་མི་མང་བརྒྱ་ཕྲག་འགའ་ཞིག་གིས་མ་ཎི་འདོན་བཞིན་དུ་མར་མེ་ཁྲོམ་སྐོར་བྱས་པའི་སྐབས་ལ། རྒྱ་མིའི་དྲག་ཆས་ཉེན་རྟོག་པ་དང་དམག་མི་འབོར་ཆེན་ཞིག་འབྱོར་ནས་བཀག་འགོག་བྱས་ཡོད་ཀྱང་། བོད་མི་རྣམས་ཀྱིས་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་མ་ཎིའི་སྒྲ་དབྱངས་འདོན་བཞིན་དུ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་པར་ཤོག་ བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་བྱས་པའི་གནས་ཚུལ་ཐོན་བཞག། ཡང་དེའི་ཉིན་མོ་དེ་བོད་རྔ་བ་རང་སྐྱོང་ཁུལ་གྱི་འབར་ཁམས་རྫོང་རྒྱལ་རོང་ཚོ་བདུན་དགོན་གྲོང་གི་སེར་སྐྱ་མི་མང་སྟོང་ཕྲག་གཅིག་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ་མར་མེ་ཁྲོམ་སྐོར་བྱས་པའི་སྐབས་སུ་ཡང་རྒྱ་མིའི་དྲག་ཆས་ཉེན་རྟོག་པས་དགོན་པར་འབྱོར་ནས་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་བཞག། དེ་བཞིན་ཕྱི་ཚེས་24ཉིན་མོ་རྒྱལ་རོང་ཚོ་བདུན་གྱི་དགོན་གྲོང་ཐུན་མོང་གིས་ལ་རྩེ་གཏོད་རྒྱུའི་ཡུལ་སྲོལ་ཞིག་ཡོད་པ་དེའི་ཆེད་དུ་གྲ་སྒྲིག་གཟབ་རྒྱས་འཛིན་ཡོད་ཀྱང་རྒྱ་ནག་གཞུང་གིས་བཀག་འགོག་བྱས་པའི་གནས་ཚུལ་ཐོན་བཞག། ཡང་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་ན་རྔ་པ་རྨིག་རུ་མའི་ནང་ལ་ངོ་རྒོལ་དེའི་རྗེས་སུ་གནམ་མཚོ་དགོན་པའི་བླ་མ་པད་མ་རྡོ་རྗེ་འཆང་སོགས་དགེ་འདུན་པ་འགའ་ཞིག་འཛིན་བཟུང་བྱས་ཡོད་འདུག། དེ་བཞིན་རྨིག་རུ་མའི་མི་སྐྱ་ཕོ་མོ་100ལྷག་ཙམ་ཞིག་གར་སོང་ཆ་མེད་གྱུར་ཡོད་པ་དང་། ཀིརྟི་དགོན་པའི་གྲྭ་སངས་རྡོར་དང་དགེ་འདུན་པ་གཞན་འགའ་ཞིག་ཀྱང་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། དེའི་བར་ན་ད་རེས་བོད་ཀྱི་ནང་ལ་གནས་སྟངས་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པ་འདིའི་ཐོག་ལ་ཨ་མི་རི་ཀའི་གཞུང་གིས་བོད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་ལྕམ་མ་རི་ཡ་ཨོ་ཊེ་རོ་ཡིས་བློ་འཚབ་ཆེན་པོ་གནང་གི་ཡོད་པའི་གསལ་བསྒྲགས་ཤིག་གནང་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝིག་ཊོ་རི་ཡ་ནུ་ལན་གྱིས་རྒྱུན་ལྡན་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་གནས་ཚུལ་འདིའི་སྐོར་ལ་བརྡ་ལན་གནང་གསལ། Yeah, we are seriously concerned by reports of violence, continuing heightened tensions in the Tibetan area of China. རྒྱ་ནག་གི་ཟི་ཁྲོན་ཞིང་ཆེན་ཁོངས་སུ་བཅུག་པའི་བོད་ཀྱི་མདོ་ཁམས་ས་ཁུལ་ནང་ངོ་རྒོལ་བྱེད་མཁན་མི་མང་ལ་མེ་མདའ་བརྒྱབ་སྟེ་འགའ་ཤས་དམར་གསོད་དང་འགའ་ཤས་ལ་རྨས་སྐྱོན་བཏང་བ་སོགས་ཀྱིས་རྒྱ་ནག་གིས་བོད་མིའི་ས་ཁུལ་ནང་དྲག་རྩུབ་དང་འཐེན་སྐྱོང་ཇེ་ཆེ་མུ་མཐུད་བཞིན་པ་ཐོག་ང་ཚོས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད། བོད་མིའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ཆོས་རིག་གཞུང་གི་ངོ་བོ་འཇིག་ཉེན་ལ་གྱར་བ་དང་། འཐེན་སྐྱོང་བཏབ་པའི་བོད་སའི་ཁུལ་དུ་རྒྱ་ནག་གཞུང་གིས་ཕན་ཐོགས་མེད་པ། དེ་ལས་ལྡོག་སྟེ་གནོད་སྐྱོན་ཅི་ཆེ་བཏང་བའི་སྲིད་བྱུས་དེ་བསྐྱར་ཞིབ་བྱེད་དགོས་པ་ང་ཚོས་རྒྱ་ནག་གཞུང་ལ་བསྐྱར་ཟློས་ཡང་ཟློས་བྱས་པ་ཡིན་ལ། རྒྱ་ནག་གཞུང་གིས་བོད་མིའི་དཀའ་ངལ་སེལ་བར་ྋགོང་ས་ཏཱ་ལའི་བླ་མ་མཆོག་གམ་གང་གི་སྐུ་ཚབ་ལྷན་དུ་དོན་ལྡན་པའི་གྲོས་མོལ་ཞུ་དགོས་པ་རྒྱ་ནག་གཞུང་ལ་ང་ཚོས་ནན་སྐུལ་བྱེད་ཀྱི་ཡོད། ཡང་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་མུ་མཐུད་བྱེད་བཞིན་པའི་གནས་ཚུལ་འདིའི་ཐོག་ལ་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པ་དང་འབྲེལ་དཀའ་སྡུག་གནས་སྟངས་འོག་ལ་ཡོད་པའི་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་གནང་གི་ཡོད་ཅེས་གསུངས་ཡོད་པ་རེད། I think it's time that the international community should directly get involved. ངའི་བསམ་ཚུལ་བྱས་ན་ད་ཆ་རྒྱལ་སྤྱིའི་སྡེ་ཚོགས་ཀྱིས་རྒྱ་ནག་དང་མཉམ་དུ་ཐད་ཀར་འབྲེལ་གཏུག་བྱེད་རྒྱུའི་དུས་སུ་སླེབས་ཡོད་རེད། ཕྱི་རྒྱལ་གྱི་གསར་འགོད་པ་དང་གཞུང་ཚབ་པའམ་ཡང་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་ཀྱིས་བོད་ཀྱི་ནང་ལ་བསྐྱོད་ནས་དངོས་ཡོད་གནས་ཚུལ་ཤེས་རྟོགས་དང་བདེན་པ་ར་སྤྲོད་བྱེད་རྒྱུར་རྒྱ་ནག་གཞུང་གིས་ཆོག་མཆན་སྤྲོད་དགོས་ཀྱི་རེད། དེ་དང་ཕྱོགས་མཚུངས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་དེང་སང་བོད་ཀྱི་ནང་བྱུང་བཞིན་པའི་གནས་ཚུལ་འདི་དག་གིས་བོད་ཀྱི་གནད་དོན་འདི་ཐག་གཅོད་མ་བྱུང་བར་དུ་བོད་མི་རྣམས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་མུ་མཐུད་བྱེད་རྒྱུ་ཡིན་པ་གསལ་སྟོན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། What this shows is that Tibet belongs to the Tibetan people, and as long as China continues to བོད་མི་རྣམས་ཀྱིས་རང་དབང་རེ་འདོད་བྱེད་པ་དང་གོང་ས་མཆོག་བོད་ལ་ཕྱིར་ཕེབས་ཡོང་བ་དེ་ཉིད་ནི་བོད་མི་ཡོངས་ཀྱི་མངོན་འདོད་ཡིན་པར་བརྟེན། བོད་མིའི་མངོན་འདོད་དེ་དག་མ་འགྲུབ་བར་དུ་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་རྣམས་ཀྱིས་འཐབ་རྩོད་མུ་མཐུད་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། Until Tibet becomes independent again. བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་2011ལོའི་བོད་ཀྱི་ནང་གནས་སྟངས་སྤྱི་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལས་དོན་སྙན་ཐོ་གསར་པ་ཞིག་གསལ་བསྒྲགས་གནང་སྟེ། 2011གི་ལོ་འདི་ནི་རྒྱ་ནག་གཞུང་གིས་བོད་མི་བརྒྱ་ཕྲག་མང་པོ་ཞིག་སྲིད་དོན་གྱི་ཉེས་མིང་སྣ་ཚོགས་ཀྱི་འོག་ལ་བཙོན་འཇུག་བྱས་ཡོད་པ་དང་། ཡང་བོད་མི་གཞན་མང་པོ་ཞིག་ནི་འུ་ཐུག་ཐབས་ཟད་ཀྱི་ཛ་དྲག་གནས་སྟངས་ཀྱི་འོག་ལ་རང་ལུས་མེར་སྲེག་གིས་ཞི་རྒོལ་བྱེད་དགོས་བྱུང་བ་སོགས། རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཚབས་ཆེ་བྱས་པའི་ལོ་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་23རེས་གཟའ་ཟླ་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བསྟི་གནས་ཁང་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་2011ལོའི་ལས་དོན་སྙན་ཐོ་དེ་གསལ་བསྒྲགས་དང་སྙིང་དོན་ངོ་སྤྲོད་གནང་གསལ། བོད་པའི་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཨ་ནི་བོད་མིའི་གཞི་རྩའི་ཆབ་སྲིད་ཐོབ་ཐང་རེད། ད་ནང་བཞིན་ཆོས་དད་རང་དབང་ཐོབ་ཐང་ལ་ད་རྡོག་རོལ་ཚབས་ཆེན་ཕོག་ཡག། ལྷག་པར་དུ་བོད་པའི་ས་ཁུལ་མང་པོ་ཅིག་ནང་ལོགས་ལ་བོད་མིའི་ཐོག་ལ་དམ་དྲག་བྱེད་ཡག་གི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་བཟོས་པའི་ད་ལོ་དུ་ཅིག་ཆགས་བསྡད་ཤག། དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བསྟི་གནས་ཁང་གི་འགན་འཛིན་གཞོན་པ་སྐུ་ཞབས་འཇམ་དཔལ་སྨོན་ལམ་ལགས་ཀྱིས་གསུངས་དོན་དུ། རྒྱ་ནག་གཞུང་གིས་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་ཟེར་བ་དེའི་ཐོག་ལ་ཐག་གཅོད་བྱས་པའི་སྲིད་བྱུས་ཀྱི་འོག་ལ། བོད་ཀྱི་ས་ཁུལ་རྒྱ་ཆེའི་ནང་ལ་རྒྱ་ནག་གཞུང་གིས་ལས་བྱེད་ཁྲི་ཚོ་བརྒལ་བ་ཆེད་གཏོང་བྱས་པའི་མཇུག་འབྲས་སུ་བོད་མིའི་ཐོག་ལ་བཟོད་ཐབས་དཀའ་བའི་དམ་དྲག་བཀོད་འདོམས་བྱས་ཡོད་པ་རེད། ད་ལྟའི་སྲིད་བྱུས་ནང་བལྟས་བསྡད་དུས། སྲིད་བྱུས་མང་པོ་ཅིག་ད་ལྟ་བོད་པའི་ས་ཁུལ་ཚང་མ་ལ་བོད་ཀྱི་ལས་དོན་སྐོར་བཞུགས་མོལ་ཚོགས་འདུ་ཐེངས་ལྔ་པའི་དགོངས་དོན་གཅིག་པུ་འགྲོ་གི་ཡོད་རེད། ཡིན་ནའི། ས་ཁུལ་ཚང་མའི་ནང་ལ་མི་སྔོན་ལ་དཔེ་ལྟ་སའི་བཟོ་ཅིག་མང་ཆེ་བོད་རང་སྐྱོང་ལྗོངས་ནང་བྱས་བསྡད་ཡོད་རེད། དཔེ་བྱས་ན་བོད་རང་སྐྱོང་ལྗོངས་ནང་རྒྱལ་གཅེས་ཆོས་གཅེས་སློབ་གསོའི་ལས་འགུལ་ཟེར་མཁན་དེ་བོད་རང་སྐྱོང་ལྗོངས་ལ་ཐོག་མར་96ལ་འགོ་བཙུགས་པ་རེད། དེའི་རྗེས་ལ་བོད་ཀྱི་ས་ཁུལ་ཚང་མ་ནང་ལ་སྤེལ་ཡོད་རེད། ད་ད་ལྟ་ལས་བྱེད་ཁྲི་གཉིས་གཤམ་སྐྱོད་ཟེར་དེ་ད་ལྟ་དཔེ་བྱས་ན་ཁམས་དང་ག་འདི་ཟི་ཁྲོན་ཞིང་ཆེན་ནང་ལ་བོད་པའི་ས་ཁུལ་རེད། མཚོ་སྔོན་ནང་ལ་ཡིན་ན་ལས་བྱེད་གྲོང་ཚོ་ལ་མར་གཤམ་སྐྱོད་བྱས་པའི་གནས་ཚུལ་འདུག། ཡིན་ནའི་ད་ལྟ་བོད་རང་སྐྱོང་ལྗོངས་ནང་བཞིན་ལས་བྱེད་དེ་ཚོ་ལོ་གསུམ་གྱི་དུས་བཀག་ནང་ལོགས་ལ་ར་གྲོང་ཚོ་སོ་སོའི་ནང་བསྡད་བྱས་བོད། གྲོང་ཚོའི་གནས་ཚུལ་མི་རེ་རེ་རྒྱུས་ལོན་བྱེད་ཡ། ཁ་སང་ང་ཚོའི་གནས་ཚུལ་ནང་བཤད་དུས་བོད་རང་སྐྱོང་ལྗོངས་གྲོང་ཚོ་ཚང་མའི་ནང་ལ་ལས་བྱེད་སླེབས་བསྡད་ཡོད་རེད། ལས་བྱེད་མི་ལྔ་དྲུག། 2008ཀྱི་ལོ་ལ་བོད་ས་ཡོངས་ཁྱབ་ཀྱི་ནང་ལ་རྒྱ་ནག་གཞུང་ལ་ཞི་རྒོལ་ཆེན་པོ་འདི་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་མི་ཧ་ཅང་མང་པོ་ཞིག་འཛིན་བཟུང་དང་བཙོན་འཇུག་སྡུག་སྦྱོང་མནར་གཅོད་ཀྱི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་ལྟར། 2011ལོའི་ལས་དོན་སྙན་ཐོ་འདིའི་ནང་ལ་འཁོད་དོན་དུ། ལོ་འདིའི་ནང་ལ་བོད་མིའི་ཆོས་དང་རིག་གཞུང་། སྤྱི་ཚོགས་འཚོ་བའི་ཐོག་ཕྱོགས་ཡོངས་ནས་དམ་དྲག་བཙན་གནོན་ཚབས་ཆེ་བྱས་པའི་མཇུག་འབྲས་སུ་བོད་མི་མང་པོ་ཞིག་གིས་རང་ལུས་མེར་སྲེག་གི་ཞི་རྒོལ་དེ་བྱེད་དགོས་བྱུང་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ལོ་འདིའི་ནང་ལ་ད་ང་ཚོས་གནས་ཚུལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ད་ཅིག་རྒྱལ་སྤྱིའི་སྤྱི་དམངས་ཆབ་སྲིད་ཐོབ་ཐང་རེད། ད་ནང་བཞིན་སྤྱི་ཚོགས་དཔལ་འབྱོར་རིག་གཞུང་གི་ཐོབ་ཐང་ལ་དམ་ཡིག་ལ་མཚན་རྟགས་བཀོད་ཡོད་རེད། ཡིན་ནའི་བོད་ནང་ལ་མུ་མཐུད་ནས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་བཏང་པའི་ཉེར་ལེན་ལ་བརྟེན་ནས་བོད་མི་ཚོ་འུ་ཐུག་བྱས། ད་ད་ལྟའི་གོང་ལ་རང་ལུས་མེར་སྲེག་ལས་འགུལ་མང་པོ་བྱུང་ཡོད་རེད། ད་ནང་བཞིན་བོད་པའི་ས་ཁུལ་མང་པོ་ཅིག་ནང་ལ་རྒྱ་ནག་གཞུང་གི་དྲག་གནོན་ལ་མ་ལྟོས་པར་ཨ་ནི་གཅིག་རྗེས་གཉིས་མཐུད་ཀྱི་ལས་འགུལ་སྤེལ་བའི་གནས་ཚུལ་མང་པོ་བྱུང་ཡོད་རེད། ད་བྱས་ན་2011ལོར་ཆ་བཞག་ན་ཨ་མདོ་རྔ་བ་ཀིརྟི་དགོན་པ་ཚབས་ཆེན་གྱི་གནས་ཚུལ་བྱུང་ཡ། ལྷག་པར་དུ་དགོན་པ་ལ་རྒྱ་ནག་གཞུང་གིས་དམ་དྲག་སྐོར་གཡེང་བྱས་རྗེས། དགེ་འདུན་མང་པོ་འཇུ་བཟུང་བྱས་ཡ་དང་། ལྷག་པར་དུ་དགེ་འདུན་པ་ཚོའི་ཉིན་རེའི་ཁ་ལག་ཟ་ཡ་ཡིན་ནའི་དཀའ་ངལ་འཕྲད་ཡ། དགོན་པ་མཐའ་ཡོངས་སུ་དམག་མིས་བསྐོར་བྱས་དགེ་འདུན་པ་ཕྱི་ལ་ཐོན་མ་ཆོག་པ་དེ་འདྲའི་དཀའ་ངལ་བྱུང་ཡོད་རེད། ད་ནང་བཞིན་དཀར་མཛེས་ས་ཁུལ་ནང་ལ་སྤྱི་ཟླ་6པ་ནས་བཟུང་བྱས་བོད་མིའི་ཞི་བའི་ལས་འགུལ་རྒྱུན་ཆད་མེད་པ་བྱུང་བྱས་ཧ་ལམ་བོད་མི་80ལྷག་འཇུ་བཟུང་བྱས་པའི་གནས་ཚུལ་དེ་འདྲའི་ཆགས་བསྡད་ཤག། ཡང་ལས་དོན་སྙན་ཐོ་འདིའི་ནང་ལ། 2011ལོའི་ཕྱི་ཟླ་3པའི་ནང་ལ་ཀིརྟི་དགོན་པའི་གྲྭ་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་འདི་བྱས་པ་ནས་བཟུང་། ཀིརྟི་དགོན་པའི་ཐོག་ལ་ཉེན་རྟོག་པ་དང་དྲག་ཆས་དམག་དཔུང་གིས་དམ་དྲག་ཚབས་ཆེ་བྱས་པ་དང་། གྲྭ་བཙུན་མང་པོ་ཞིག་གང་སོང་འཛིན་བཟུང་དང་དགོན་པ་ནས་ཕྱིར་འབུད། དེ་བཞིན་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་བཙན་དབང་གི་ཐོག་ནས་བཀོད་འདོམས་དང་། ཀིརྟི་དགོན་པའི་དགེ་འདུན་པ་300ལྷག་ཙམ་ཞིག་འཛིན་བཟུང་བྱས་ཏེ་བཙན་ཁྲིད་བྱས་པ་ནས་བཟུང་གར་སོང་ཆ་མེད་གྱུར་པ་དེ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་གཞི་དང་ཕྱོགས་འགལ་གྱི་གནས་ཚུལ་ཚབས་ཆེ་ཤོས་ཤིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་སྙན་ཐོ་འདིའི་ནང་ལ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་མིང་གི་འོག་ལ་དེང་སྐབས་བོད་ཀྱི་ས་ཁུལ་ཡོངས་ཁྱབ་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་བཙོན་འཇུག་བྱས་པ་བོད་མི་830ལྷག་ཙམ་ཡོད་པའི་ནང་ནས་བོད་མི་403ལྷག་ཙམ་ཞིག་གི་ཐོག་ལ་དུས་བཀག་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པ་སོགས། 2011གི་ལོ་འདི་ནི་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྩིས་མེད་རྡོག་རོལ་གྱི་དུས་སྐབས་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་པའི་སྐོར་གནས་ཚུལ་ཞིབ་ཕྲ་ཞིག་འཁོད་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་ཐེངས་གསུམ་པ་དེའི་ནང་ལ་སྐུ་ཞབས་ནེའུ་ཊི་གིང་རིཆ་ལ་འོས་གྲངས་མང་ཤོས་ཀྱི་རྒྱལ་ཁ་ཐོབ་པའི་རྗེས་ལ། འདི་ལོ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ནང་ལ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་ཁ་གཏད་འགྲན་བསྡུར་བྱེད་མཁན་གྱི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ངོ་མ་དེ་སུ་ཆགས་མིན་གྱི་ཐད་ལ་ད་ལྟ་གནས་སྟངས་མངོན་གསལ་མེད་པ་ཞིག་ཏུ་གྱུར་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ལྷོ་ཕྱོགས་ཁེ་རོ་ལ་ན་མངའ་སྡེའི་ནང་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་དེའི་ནང་སྐུ་ཞབས་ནེའུ་ཊི་གིང་རིཆ་ལ་འོས་གྲངས་བརྒྱ་ཆ་40ལྷག་ཙམ་གྱི་ཐོག་ནས་རྒྱལ་ཁ་ཐོབ་པའི་རྗེས་སུ། དེའི་ཕྱི་དྲོ་དེར་ཁོང་ལ་རྒྱབ་སྐྱོར་བ་ཚོས་དགའ་སྟོན་བྱས་ཡོད་པ་རེད། དེའི་རྗེས་སུ་སྐུ་ཞབས་གིང་རིཆ་གིས་སྲིད་འཛིན་ཨོ་བྷ་མ་དང་ཁོང་རང་གི་ཁ་གཏད་འོས་མིར་འགྲན་ཞུགས་པ་མིཊ་རོམ་ནི་གཉིས་ཀར་དམིགས་ཏེ་རྒྱལ་ཁའི་གཏམ་བཤད་དེ་གནང་ཡོད་པ་རེད། And in America, ནེའུ་ཡོག་དང་ཝ་ཤིང་ཏོན་གྱི་ནང་ལ་དམིགས་བསལ་མཐོ་རིམ་སྤྱི་ཚོགས་ཀྱི་བསམ་ཚུལ་ཇི་འདྲ་ཡོད་མེད་ལ་མ་ལྟོས་པར། ཨ་མི་རི་ཀའི་ནང་ལ་ཚང་མར་གོ་སྐབས་འདྲ་མཉམ་ཡོད་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་སྔ་མ་གཉིས་ཀྱི་ནང་ལ་མེ་ས་ཆུ་སེ་མངའ་སྡེའི་སྤྱི་ཁྱབ་ཟུར་པ་སྐུ་ཞབས་མིཊ་རོམ་ནི་ལ་རྒྱལ་ཁ་ཐོབ་སྟེ་སྔོན་སྐྱོད་བྱེད་བཞིན་ཡོད་ཀྱང་། ད་རེས་སྔོན་འགྲོའི་འོས་བསྡུ་རིམ་པ་གསུམ་པ་འདིའི་ནང་ལ་སྐུ་ཞབས་ནེའུ་ཊི་གིང་རིཆ་ལ་ཡ་མཚན་སྐྱེ་གཞིའི་རྒྱལ་ཁ་ཐོབ་པའི་རྐྱེན་གྱིས། ཕྱོགས་གཅིག་ནས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་འགྲན་བསྡུར་འདི་ངར་ཤུགས་ཇེ་ཆེར་ཕྱིན་ཡོད་ཀྱང་། ཕྱོགས་གཞན་དེར། འདི་ལོ་ཕྱི་ཟླ་11པའི་ནང་ལ་རྒྱལ་ཡོངས་སྲིད་འཛིན་འོས་འདེམས་དངོས་གཞི་དེའི་ནང་། སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ལ་ཁ་གཏད་འགྲན་བསྡུར་བྱེད་མཁན་སྤྱི་མཐུན་ཚོགས་པའི་འོས་མིར་སུ་འོས་འདེམས་བྱུང་མིན་གྱི་ཐད་ལ་ད་ལྟའི་ཆར་ངེས་གཏན་ཁ་གསལ་མེད་པར་གྱུར་ཡོད་པ་རེད། འདས་པའི་ལོ་རྒྱུས་ལྟར་བྱས་པ་ཡིན་ན། 1980ཐམ་པ་ནས་བཟུང་ལྷོ་ཕྱོགས་ཁེ་རོ་ལ་ན་མངའ་སྡེའི་སྔོན་འགྲོའི་འོས་བསྡུ་ཁག་གིས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མཐའ་མ་དེ་འདེམས་སྒྲུག་བྱེད་རྒྱུའི་རྒྱུན་སྲོལ་ལྟ་བུ་ཞིག་ཆགས་ཡོད་པ་རེད། དེ་ལྟར་ན་ཡང་ལྷོ་ཕྱོགས་ཁེ་རོ་ལ་ན་མངའ་སྡེའི་སྔོན་འགྲོའི་འོས་བསྡུ་འདིའི་ནང་ལ་སྤྱི་མཐུན་ཚོགས་པའི་འོས་མིར་འགྲན་ཞུགས་བྱེད་མཁན་མི་བཞི་ཡོད་པའི་ནང་ནས། སྐུ་ཞབས་ནེའུ་ཊི་གིང་རིཆ་ལ་འོས་གྲངས་བརྒྱ་ཆ་41ལྷག་ཙམ་ཐོབ་སྟེ། ཁོང་གི་འོས་འདེམས་ལས་འགུལ་འདི་ལ་གློ་བུར་གྱི་ཤུགས་སྣོན་གསར་བ་ཞིག་བྱུང་ཡོད་པ་རེད། གཟའ་འཁོར་གཅིག་གི་སྔོན་དུ་སྐུ་ཞབས་མིཊ་རོམ་ནི་ལ་རྒྱལ་ཁ་ཐོབ་ངེས་ཡིན་པའི་ཚོད་དཔག་བྱས་ཡོད་ཀྱང་། ད་རེས་འོས་གྲངས་བརྒྱ་ཆ་26ཐོབ་སྟེ་ཨང་རིམ་གཉིས་པར་ལུས་ཡོད་པ་རེད། We're now three contests into a long primary season. དེ་བཞིན་སྐུ་ཞབས་རིག་སན་ཊོ་རམ་ལ་ཨ་ཡོ་ཝ་མངའ་སྡེའི་ནང་ལ་སྔོན་འགྲོའི་འོས་བསྡུ་ཐེངས་དང་པོ་དེའི་ནང་ཨང་རིམ་དང་པོར་སླེབས་ཡོད་ཀྱང་། ད་རེས་འོས་གྲངས་18ཀྱི་ཐོག་ནས་ཨང་རིམ་གསུམ་པར་ལུས་ཡོད་པ་རེད། Three states, three winners. What a great country. དེ་བཞིན་ཊེག་སཱས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རོན་ཕོལ་ལ་འོས་གྲངས་བརྒྱ་ཆ་13གྱི་ཐོག་ནས་ཨང་རིམ་བཞི་པར་སླེབས་ཡོད་ཀྱང་། ཁོང་གིས་འོས་འདེམས་ཀྱི་ནང་ལ་མུ་མཐུད་ནས་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། There's no doubt in my mind the momentum has been continuing and will continue. And thank you very much. འདི་ལོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་རྒྱལ་ཡོངས་འོས་འདེམས་འདིའི་ནང་ལ་འགྲན་ཞུགས་གནང་གི་ཡོད་པ་དང་། ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དེ་ད་ལྟ་ཐག་གཅོད་བྱེད་རྒྱུར་ལྷག་སྟེ། རིང་མིན་ཕྱི་ཟླ་དང་པོའི་ཚེས་31་གི་ཉིན་མོ་ལྷོ་ཕྱོགས་མངའ་སྡེ་ཧྥ་ལོ་རི་ཌའི་ནང་ལ་བསྐྱར་དུ་སྔོན་འགྲོའི་འོས་བསྡུ་རྗེས་མ་དེའི་ནང་འོས་མི་བཞི་ཡིས་འགྲན་བསྡུར་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com་བཅས་ཡིན་པས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་སྐར་མ་འགའ་ཞིག་གི་གོང་དུ་ཕྱི་ཟླ་དང་པོའི་ཚེས་24་གི་ཉིན་གསེར་རྟ་རྫོང་དུ་སེར་སྐྱ་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་བརྙན་འཕྲིན་ཅིག་ང་ཚོ་ད་ལྟ་འབྱོར་བ་དེ་གཟིགས་རོགས་གནང་། ད་ལྟ་པར་ཆས་ཐོག་ན་ཡོད་པའི་ཚེས་གྲངས་དེ་ཕྱི་ལོ་2011་ཟླ་བ་12་པའི་ཚེས་17་འཁོད་ཡོད་པ་ཡིན་ན། ང་ཚོས་ཁ་པར་བཏང་ནས་ཚེས་གྲངས་འདི་ཁ་རྩང་གི་ཚེས་གྲངས་ཡིན་མིན་ཟེར་བསྐྱར་དུ་སྐད་ཆ་དྲིས་པ་ཡིན་ན། ཁ་རྩང་གི་པར་ཆས་སྒྲིག་སྟངས་ནོར་ར་རེད་མ་གཏོགས་ཁ་རྩང་གི་ཚེས་གྲངས་ཡིན་པ་དེ་ང་ཚོ་ངེས་གཏན་བྱས་སོང་། དེ་ནས་ད་ལྟ་གཤམ་དུ་ཡིག་ཆ་ཅིག་བསྟན་པ་དེའི་ནང་ཡང་གསེར་རྟ་རྫོང་ང་ཡིག་ཆ་གཏོར་བའི་དེའི་ནང་དེའི་ནང་དོན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། རྒྱ་ནག་གཞུང་གིས་བོད་མི་མང་ལ་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྤྲོད་དགོས་ཀྱི་ཟེར་སྐད་འབོད་བྱས་པའི་སྦྱར་ཡིག་གི་ནང་དོན་གཙོ་བོ་དེ་དེ་རེད། ད་ལྟ་གསེར་རྟ་དང་དེ་ནས་མགོ་ལོག་པད་མ་རྫོང་དེ་ག་ནང་བཞིན་གྱི་བོད་ནང་ལོགས་ཀྱི་ས་གནས་མང་པོ་ཅིག་ག་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་དེ་བྱུང་དང་འབྱུང་བཞིན་པ་ཡིན་པའི་སྐབས་དེ། ང་ཚོས་དུས་གསར་འགྱུར་གསར་བ་ནམ་ཐོན་པའི་སྐབས་དེ་ང་ཚོས་བརྙན་འཕྲིན་དང་རླུང་འཕྲིན་གཉིས་ཀའི་ཐོག་རྒྱང་བསྒྲགས་བྱེད་ཀྱི་ཡིན་པས། རྣམ་པ་ཚོས་དེ་ལ་གཟིགས་རྒྱུ་དང་ཉན་རྒྱུ་དེ་མ་བརྗེད་པ་གནང་རོགས་གནང་། དེ་ནས་ང་ཚོས་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། འདས་པའི་ཉིན་གཉིས་གསུམ་རིང་ག་བོད་ཀྱི་མདོ་སྟོད་སྨད་ས་ཁུལ་ཁག་ཅིག་ནང་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་པར་རྒྱ་ནག་གཞུང་གིས་མི་ཚོགས་དཀྱིལ་ལ་མེ་མདའ་བརྒྱབ་བྱས་བོད་མི་དམར་བསད་བཏང་བའི་གནས་ཚུལ་ཉེན་ཚབས་ཆེ་བ་འགའ་ཤས་བྱུང་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། རེས་གཟའ་ཟླ་བའི་ཉིན་ཁམས་བྲག་འགོ་རྫོང་ནང་བོད་མི་འབོར་ཆེན་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་བྱས་པའི་སྐབས། རྒྱ་ནག་གི་བདེ་འཇགས་མི་སྣས་མེ་མདའ་བརྒྱབ་བྱས་སྐབས་ད་ག་རང་ལ་ཉུང་མཐར་བོད་མི་གཅིག་ལ་མཚན་ལ་ཡོན་ཏན་ཞུ་བ་ལོ་ངོ་48་ནང་སླེབས་པ་ཞིག་ལ་སྲོག་སྐྱོན་བྱུང་ཡོད་པ་དང་། དེ་མིན་མི་མང་པོ་རྨས་སྐྱོན་བྱུང་ཡོད་པ་རེད། ཡང་རེས་གཟའ་མིག་དམར་ཉིན་བྲག་འགོའི་ཉེ་འཁྲིས་ཀྱི་གསེར་རྟ་རྫོང་གི་ཁྲོམ་གཞུང་དུ་བོད་མི་ཁག་ཅིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་མིར་རང་དབང་དགོས་པའི་སྐད་འབོད་བྱས་པའི་སྐབས། མི་ཚོགས་དཀྱིལ་ལ་རྒྱ་ནག་གཞུང་གི་བདེ་འཇགས་མི་སྣས་དམག་མིས་མེ་མདའ་བརྒྱབ་བྱས་མི་གྲངས་ཀ་གསལ་པོ་མེད་པ་ཞིག་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དོ་དགོང་གི་དཔྱད་ཞིབ་ནང་གནད་དོན་དེ་ཚོའི་སྐོར་ལ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞིག་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ཕྱི་ལོ་2008་ལོ་ལ་བོད་མི་བོད་ཀྱི་བོད་ས་ཡོངས་རྫོགས་ནས་རྒྱ་ནག་གཞུང་གིས་བོད་ཐོག་གི་དབང་སྒྱུར་འདི་ལ་སླར་ཡང་ངོ་རྒོལ་གྱེན་ལངས་ཆེན་པོ་ཅིག་བྱུང་བ་རེད། སྐབས་དེ་ནས་བྱས་རྗེས་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་བྱེད་རྒྱུ་དེ་ཇེ་ཆེར་བཏང་ཡོད་རེད། འདི་འདྲའི་གི་གནས་སྟངས་འོག་ད་དུང་ཡིན་ནའི་མུ་མཐུད་བྱས་བོད་ཀྱི་ས་ཁུལ་དེ་གའི་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལངས་ཡོང་ཡ་དང་། རྒྱ་ནག་གཞུང་གིས་ད་རེས་བོད་མིའི་འདུ་ཚོགས་དེ་ལ་ཡ་རང་སྣང་གང་ཤར་ལྟ་བུའི་མེ་མདའ་བརྒྱབ་རྒྱུའི་གནས་ཚུལ་དེ་འདྲ་བྱུང་དུས། བོད་ནང་གི་གནས་སྟངས་ཛ་དྲག་པོ་ཆགས་ཡོད་པ་ལྷག་པར་དུ་སྟོན་གྱི་མི་འདུག་གས། རེད། ད་ཅིག་གི་ཛ་དྲག་པོ་ཞེ་པོ་ཅིག་ཡོད་པ་དེ་དུས་ངས་བྱས་ན་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ག་འདི་ད་ལྟ་ཁྱེད་རང་གསུངས་ནང་བཞིན་ཁྱད་ཆོས་རེ་བྱས་པ་ཡིན་ན། ད་རྒྱ་ནག་གཞུང་གིས་ཅིག་གི་བོད་ནང་ལོགས་ལ་ཡ་དེ་འདྲའི་དྲག་གནོན་བྱས་མེ་མདའ་བརྒྱབ་མི་བསད་བྱས་པའི་གནས་ཚུལ་དེ་མང་པོ་ཞེ་པོ་བྱུང་ཡོད་རེད། དེ་ལས་ངས་ད་རིང་དེ་དམིགས་བསལ་ཅིག་ག་རེ་མཐོང་འདུག་ཟེར་ན། འདི་སྔོན་དང་མ་འདྲ། 2008་ལོ་ལ་ཡ་རྒྱ་ནག་གཞུང་གིས་ཕ་གི་ད་ལྷ་ས་གཙོ་བོ་བྱས་པའི་བོད་ཀྱི་ས་ཆ་མང་པོ་ཅིག་ནང་ལ་ཡ་ཁྲོམ་སྐོར་བྱུང་བའི་རྗེས་ལ་ཡིན་ན། དྲག་གནོན་བྱས་མ་ཟད་ཡིན་ན་ས་ཁུལ་དེ་ཚོ་མང་པོའི་ནང་ལོགས་ལ་ཡ་ལྷག་པར་དུ་ད་ལྟ་ག་ཚོད་རེད་ཅིག་གི་ངོ་རྒོལ་གྱི་གནས་ཚུལ་བྱུང་སའི་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་དམག་མི་གོ་ཡ་བྱས་པ་ཡིན་ན་རྦད་དེ་བཅའ་སྡོད་བྱས་བྱས་དམག་མི་ཅིག་བརྒྱ་ཕྲག་ཁ་ཤས་དང་ཅིག་བྱེད་དུས་ཙམ་པ་སྟོང་ཕྲག་ཁ་ཤས་དམག་ཁང་རང་བཙུགས་བྱས་རྫོང་དེ་ཚོའི་གཡས་གཡོན་ལ་ཡ་བསྡད་བསྡད་པ་ཡིན་པ་འདྲ། དེ་མ་ཟད་ཅིག་ཁྲོམ་གཞུང་གང་དང་བར་ལ་ཡ་ཅིག་དམག་མི་ཡིན་ནའི་རེད། བདེ་འཇགས་མི་སྣ་ཡིན་ནའི་རེད། དོ་མེ་མདའ་འཁྱེར་འགྱོ་དང་འདི་ད་ཡོད་བཞིན་དུ་ལ་ཡ། ད་དུང་ཅིག་མུ་མཐུད་བྱས་ཡིན་ན་བོད་པ་ཚོའི་ངོ་རྒོལ་གྱི་གནས་ཚུལ་དེ་འདྲའི་རིམ་པ་ཞིག་བྱུང་མ་ཟད་ཡིན་ན་ཅིག་ལྟ་དུས་ཙམ་པ་ཡིན་ད་རེས་ཁ་སང་ཡིན་ན་ད་ཅིག་ཉིན་ཁ་ཤས་ཤིག་ནང་ལྟ་སྟངས་བྱས་པ་ཡིན་ན་ཚོད་དཔག་བྱས་པ་ཡིན་ན་ཅིག་རྒྱ་ཆེ་རུ་ཆེ་རུ་འགྲོ་གི་བའི་རྣམ་པ་འདུག་ཨ། དེ་འདྲ་སོང་ཙང་དེ་ཡིན་ན་དམིགས་བསལ་འདི་སྔོན་དང་མ་འདྲ། ད་འདི་སྔོན་ལ་ཡིན་ན་ཅིག་ངོ་རྒོལ་གནས་ཚུལ་བྱུང་དང་མར་དྲག་གནོན་བྱས་བྱས་ད་རྒྱུན་རིང་རྒྱ་ནག་གཞུང་ལ་ད་གྱོང་རག་གི་ཡོད་རེད། དེ་ལས་དངོས་གནས་བྱས་པ་ཡིན་ན། གང་ལྟར་གནས་སྐབས་ཅིག་རིང་ལ་ཡང་ཅིག་ལོ་གཅིག་གཉིས་རེད། ལོ་ཁ་ཤས་རེད། ཐ་ན་ལོ་བཅུ་གྲངས་རེད་ཅིག་མར་ཞི་འཇམ་རེ་བཏང་ཐུབ་ཀྱི་ཡོད་རེད། ད་ད་རིང་འདི་ཁོ་དྲག་གནོན་བྱེད་ཀྱི་བྱེད་ཀྱི་མུ་མཐུད་ཡར་ ག་ཚོད་རེད་ཅིག་ངོ་རྒོལ་བྱས་མཚམས་བཞག་མི་འདུག་ཨ། ད་དེ་ཚོ་བྱུང་དགོས་རྒྱུ་མཚན་ནི་མང་པོ་ཅིག་ཡོད་ཀྱི་རེད། ངས་བྱས་ན་གལ་ཆེན་པོ་གཅིག་ག་རེ་ཟེར་ན། ད་རྒྱ་ནག་གཞུང་གི་ངོས་ནས་བྱས་ན་ད་རྒྱ་ནག་འགྱུར་ལྡོག་ཞེ་དྲག་འགྲོ་གི་ཡོད་རེད། འགྱུར་ལྡོག་འགྲོ་གི་ཡོད་དུས་ཙམ་པ་ཕྱོགས་གཅིག་ནས་བྱས་ན་རྒྱ་ནག་ཕལ་ཆེར་དམག་མིའི་ལག་ཆ་དང་གཅིག་བྱས་ད་གཅིག་གི་བདེ་སྲུང་མི་སྣ་དེ་ཚོའི་འཕྲུལ་ཆས་དེ་ཚོ་ཡར་ཞེ་པོ་ཕྱིན། གྲངས་ཀ་དེ་ཚོ་བཏང་ཡ་དེ་ཚོ་མང་རུ་ཞེ་པོ་ཕྱིན་ཡོད་དེ་ལས། ཡིན་ན་ལས་རྒྱ་ནག་གཞུང་གི་དངོས་གནས་ཀྱི་ད་མིའི་སེམས་པ་ཚུར་བཀུག་བྱས་ཡིན་ན་ཁོ་རང་ཚོའི་ཅིག་སྒྲིག་འཛུགས་དེ་ཚོ་བེད་སྤྱོད་བཏང་བྱས་ཡིན་ན་མི་མང་ལ་ཡ་དམ་དྲག་བྱས་ཆོག་ར། ཁོའི་ནུས་པ་དེ་ཡིན་ན་སྔ་མ་དང་ནང་བཞིན་བྱས་པ་ཡིན་ན་སྐྱོ་རུ་ཞེ་པོ་འགྲོ་གི་པའི་རྟགས་མཚན་རེད་བསམ་འདུག་འདི་དང་དུས་མཚུངས་ཡིན་ན་བོད་པ་ཚོ་ཡིན་ནའི་ད་རྒྱ་ནག་ནང་ལོགས་ལ་འགྱུར་ལྡོག་འགྲོ་དུས་བོད་པ་ཚོ་ཡ་གཅིག་གི་གཉིད་སད་པའི་བཟོ་འདྲ་བྱས་བྱས་སློབ་སྦྱོང་ཆུ་ཚད་མཐོར་ཕྱིན། འཚོ་བའི་ཆུ་ཚད་མཐོར་ཕྱིན། དེ་འདྲ་བྱེད་ཙམ་པ་བོད་པ་ཚོས་སོ་སོའི་ཐོབ་ཐང་རྩོད་ཡག་དེ་ཡིན་ན་ག་ཚོད་རེ་གཅིག་གི་ཁོའི་གོ་རྟོགས་འབྱོར་བ་ཁོ་མཐོར་མཐོར་ཕྱིན་པ་དང་། དེ་དང་དུས་མཚུངས་བྱས་ཡིན་ན་ད་གཅིག་གི་འདི་དྲག་གནོན་བྱེད་སའི་རྒྱལ་ཁབ་དེ་ཚོ་མང་པོའི་ནང་ལོགས་ལ་ཡ་ད་དཔེ་མཚོན་ཞེ་དྲག་དྲང་ཡག་ཡོད་རེད། མི་ཟེར་ཡས་དེ་ཞེད་སྣང་འབྱོར་བ། ཞེད་སྣང་དེ་ཁོ་རིམ་པ་གཅིག་བརྒལ་འགྲོ་དུས་ཁོ་ཞེད་སྣང་དེ་ཆུང་ཆུང་འགྲོ་གི་རེད། ཁོ་ཕར་ནང་ལོགས་ཀྱི་གང་ལྟར་དྲག་གནོན་ག་འདྲ་བྱེད་ཀྱི་ཡོད་ནའི་མེད་ནའི། བྱས་ཙང་ངས་གཅིག་བྱས་ན་བོད་པ་དེ་ཚོ་འདི་ད་ཞེད་སྣང་དེ་ཆུང་རུ་འགྲོ་ཡག་གི་འདི་གི་ཁོའི་ག་ཚོད་རེད་ས་མཚམས་དེ་མར་བརྒལ་འགྲོ་གི་མེད་བསམ་ཙང་འདི་འདྲས་ཀྱི་ཚོད་དཔག་བྱས་འདུག་བསམ་འདུག་ཨ་ནེ་ལགས་གསུངས་པ་ནང་བཞིན་རྒྱ་ནག་ནང་ལ་ཡིན་ནའི་འགྱུར་ལྡོག་ཞེ་པོ་ཅིག་ཕྱིན་ཡོད་རེད། བོད་པ་ཚོ་ཡིན་ནའི་འགྱུར་བ་འགྲོ་གི་ཡོད་རེད། ཆེ་ས་ཕར་འཛམ་གླིང་ངོས་ལ་ཆ་བཞག་ནས་འཛམ་གླིང་ནང་ལོགས་ལ་གནས་སྟངས་མང་པོ་ཞིག་འགྱུར་བ་ཕྱིན་ཡོད་རེད། དེ་འདྲའི་ཅིག་སྐབས་དེ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཡ་ད་རེས་མེ་མདའ་བརྒྱབ་པ་འདི་ནང་བཞིན་བྱེད་དུས་ཙམ་པ། གཅིག་རྒྱ་ནག་གི་རྒྱལ་སྲིད་ལ་བལྟས་པ་ཡིན་ན། རྒྱ་ནག་རྒྱལ་ཁབ་ཁོ་རང་ལ་བལྟས་པ་ཡིན་ན། ད་ད་ལྟ་འཛམ་བུ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཆགས་ཡ་ལ་ཡ་ཁོ་རང་ཚོས་དོན་བྱ་ཡོང་གི་ཡོད་རེད། དེ་འདྲའི་ཅིག་གི་ཁྲིམས་མཐུན་མེ་མདའ་མི་མང་གིས་ཕ་གིར་གྱེན་ལངས་བྱས་ཡོང་དུས་མི་མང་གིས་རང་སྣང་གང་ཤར་མེ་མདའ་བརྒྱབ་ཟེར་ཡ་དེ། རྒྱལ་ཁབ་དེ་ཁྲིམས་མཐུན་ཡོད་པའི་བཟོ་ཅིག་མི་འདུག་ག། དེ་འདྲའི་ཅིག་གི་ད་རེས་ཀྱི་གནས་ཚུལ་དེ་བྱུང་དུས་རྒྱ་ནག་གི་བཟོ་དེ་གི་ཐོག་ལ་ག་འདྲ་ཆགས་ཡོད་མེད་ཀྱི་ཅིག་སྟོན་གྱི་ཡོད་མ་རེད། དེ་ངས་བྱས་ན་གནད་འགག་ཞེ་པོ་ཆེན་པོ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། གཅིག་བྱེད་དུས་ཙམ་པ་མ་ཏང་མི་བསད་ད་མི་གཅིག་བྱས་དུས་ད་གཅིག་པ་རེད། དེ་ལས་ཡིན་ནའི་ལས་དེ་སྔ་གཅིག་རྒྱ་སྐྱེད་རང་དང་བོད་ནང་ལོགས་ལ་ཡ་ང་ག་རེ་དྲག་གནོན་བྱས་པ་དང་ཐེ་ཨན་མེན་གྱི་དེ་ཡ་བས་ཁོང་ལྕགས་ཁྲབ་འཁོར་རང་བཏང་བྱས་པའི་མི་མང་པོ་ཞིག་བསད་པ་རེད། རྒྱ་མི་བསད་པ་རེད། དེ་རྗེས་ལ་ད་བོད་པ་གཅིག་བྱེད་དུས་ཙམ་པ་2008ལོ་དང་མ་འདྲ། ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ད་རེས་ཁ་སང་ཡིན་ན་རྒྱ་ནག་རྒྱལ་ཁབ་དེ་ཡིན་ན་ད་འཛམ་བུ་གླིང་ནང་ལོགས་དཔལ་འབྱོར་སྟོབས་ཆེར་འགྲོ་དུས་ཁོ་རང་ཚོས་ད་གང་ལྟར་ཅིག་གཉིད་ལམ་ཟེར་ནས་མི་འདུག་དེ་འདྲས་ཀྱི་ཅིག་རེ་བ་ཅིག་ག་རེ་ཟེར་ན། རྒྱ་ནག་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ད་སྟོབས་ཆེན་གྱི་རྒྱལ་ཁབ་ཆགས་ཡག་གི་ད་ཐབས་ཤེས་བྱེད་བྱས་དངོས་གནས་ཡི་གེ་ཅིག་ལས་འགྲོ་ལས་འགྲོ་བྱེད་ཀྱི་ཡོད་རེད། འདི་བྱེད་ཡག་ལ་ཡ་ཡིན་ན་ད་ཕྱིའི་རྒྱལ་ཁབ་བཤད་པ་དེ་ཕར་བཞག་རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་ཅིག་གི་ཤེས་ཡོན་ཅན་དང་དེ་ཚོ་གང་གས་བཤད་མ་ཚད་ཡིན་ན། ཐ་ན་ཧུའུ་ཅིན་ཐའོ་གིས་ཡིན་ན་རྒྱ་ནག་དངོས་གནས་ཅིག་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་ས་ཆགས་པ་ལ་ཡ་ཅིག་གི་མེ་མདའ་དང་ཅིག་ལག་ཆ་ཡོད་པའི་གཅིག་པོ་འགྲིག་མ་རེད། དཔལ་འབྱོར་ཡོད་པའི་འདི་དང་མཉམ་དུ་གི་མི་ཚོས་ག་ཚོད་རེད་སོ་སོ་གུས་ཞབས་བྱེད་ཡག་གི་སྤྱི་ཚོགས་དང་ཨ་ནི་ཅིག་གི་འགྲོ་ལུགས་འགྲོ་སྟངས་ཀྱི་ཁོ་རིན་ཐང་ཞིག་དགོས་རེད་པ། འདི་འདྲས་མེད་ན་ཡོང་མ་རེད་ཅེས་རྒྱ་ནག་གཞུང་གིས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཅིག་གི་སྐབས་ལ་ཡིན་ན་ད་རྒྱ་ནག་འདི་རྒྱལ་ཁབ་ཆེ་ཙམ་པ་ཕལ་ཅིག་མི་མང་གི་ག་ད་ཁོའི་མགོ་ཡོད་ཟེར་ཡ་དེ་དངོས་གནས་ཅིག་ག་ཚོད་རེད་ཅིག་གི་ཕའི་དྲང་བདེན་ཅིག་ཡིན་ནའི་མ་ཡིན་ནའི། ག་ད་ལུང་པ་དཔེར་ན་ཆ་བཞག་ན་ད་བོད་པའི་འདི་ས་ཆ་ཆུང་ཆུང་འདི་འདྲས་ལ་ཡ་ཡིན་ན་ད་རྔ་བ་དང་མདོ་བ་ལ་ཡ་ད་མི་མང་གི་སྐྱབས་མགོན་རིན་པོ་ཆེ་ཚུར་གདན་འདྲེན་ཞུ་དགོས་ཟེར་ཡག་གི་ད་འདོད་བློ་གཅིག་ཡིན་ན་ཞི་བའི་ཐོག་ནས་གོ་ལག་འདི་ག་གེ་མེད་མེད་མི་མང་ཁ་ཤས་བྱུང་དུས་དེའི་དཀྱིལ་ལ་མེ་མདའ་བརྒྱབ་ས་དེ་ད་ཞེ་པོ་ཅིག་དངོས་གནས་དེ་སྟོབས་ཆེན་རྒྱལ་ཁབ་ཅིག་བྱེད་ཡག་གི་ལས་ཀ་ད་རྩ་བ་ཉིད་ནས་མ་རེད། དེ་རིང་ཁ་སང་དཔེར་ན་ཆ་བཞག་པ་ཡིན་ན་འཛམ་བུ་གླིང་སྒང་ལ་ཡ་ག་ཚོད་རེད་ཅིག་གི་མི་ཚོགས་དཀྱིལ་ལ་མེ་མདའ་རྒྱག་མཁན་སུ་ཡོད་རེད། སི་རི་ཡ། སི་རི་ཡ་ཡོད་རེད་པ། བྱས་ཙང་ད་སི་རི་ཡ་ཟེར་དེ་ག་འདྲ་རེད། སི་རི་ཡ་ཟེར་དེ་ཨ་འདི་སྲིད་འཛིན་དེ་ཨལ་བ་སཱ་ཟེར་མཁན་དེ་ཡིན་ན་ད་ཧ་ལམ་ཅིག་གི་ཁོ་གཞུང་མར་མགོ་རྟིང་སློག་འགྲོ་ཡོད་མགྱོགས། གལ་སྲིད་ཁོས་ཕར་ནང་ལོགས་བསད་མ་ཐུབ་ཚུར་བསད་ཡག་གི་གཞུང་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་ནི་ཨལ་བ་སཱ་གི་མེ་མདའ་བརྒྱབ་པའི་སྐབས་ཡིན་ན་ཅིག་གི་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱིས་ཁོ་ལ་ཡ་སྐྱོན་བརྗོད་བྱས་པ་མ་ཟད་ཡིན་ན། ཁོ་རང་གི་གཡས་གཡོན་ལ་ཡོད་པའི་ཁ་ཆེའི་ཨ་རབ་རྒྱལ་ཁབ་ཉེ་གྲོགས་འདི་ག་དེ་ཚང་མ་ལོག་གི་ད་དེ་རིང་ཁ་སང་རེ་རེ་བྱས་བྱས་ཁོ་ལ་ཡ་སྐྱོན་བརྗོད་བྱས་མ་ཟད་ཁོ་ལ་ཡ་ད་ག་འདྲ་ཡ་མ་བྱེད་ཡ་དང་ཐ་ན་ཨ་རབ་མཉམ་འབྲེལ་མཐུན་ཚོགས་ནས་ཕུད་ཡ་སོགས་པའི་ད་དེ་འདྲ་བྱེད་ཀྱི་འདུག་ཨ། བྱས་ཙང་གི་ད་ལྟའི་འཛམ་བུ་གླིང་འདི་ཡིན་ན་འགྱུར་ལྡོག་ཕྱིན་བྱས་ཡིན་ན་ཅིག་མི་མང་གི་ཞི་བའི་ཐོག་ནས་ཁྲོམ་སྐོར་བྱེད་མཁན་ཅིག་ལ་ཡ་གང་བྱུང་མང་བྱུང་མེ་མདའ་རྒྱག་ཟེར་དེ་ད་དུས་ཚོད་འདས་ཟིན་པ་རེད་ལ། དེ་ཡིན་ན་རྒྱ་ནག་གི་རྒྱབ་དེ་ཡིན་ན་སི་རི་ཡ་གི་རྒྱབ་དང་མ་འདྲ་ཡིན་ན་རྒྱ་ནག་དེ་རྒྱལ་ཁབ་སྟོབས་ཆེན་བྱེད་མཁན་ཅིག་རྒྱལ་ཁབ་ཅིག་ཟེར་བ་རེད། ད་དེ་འདྲས་དེ་ངས་བྱས་ན། ང་ཚོ་དངོས་གནས་གྱོང་རག་ས་དེ་བོད་པ་ཚོ་ལ་རག་པ་རེད། དེ་ལས་ཡིན་ནའི་ལས་གྱོང་ཆེན་པོ་གཅིག་ཡིན་ན་རྒྱ་ནག་གཞུང་ལ་རག་གི་བསམ་འདུག་རྒྱ་ནག་དེ་རྒྱལ་ཁབ་སྟོབས་ཆེན་བྱེད་ཡག་གི་ལམ་ཁ་དེ་ཁོ་རང་སོ་སོས་བཀག་གི་རེད། ད་ང་ཚོ་བོད་པ་ཚོའི་ངོས་ནས་དེ་གཟིགས་པ་ཡིན་ན་ད་རེས་མེ་མདའ་བརྒྱབ་ཡ་དེ་ཕ་གིའི་ད་ལྟ་ཁ་སང་མའོ་ཙེ་ཏུང་ཁོ་རང་ཚོས་ལབ་ཡོད་རེད། ལབ་ཡོད་རེད། གང་ན་དྲག་གནོན་ཡོད་དེ་ཡང་ངོ་རྒོལ་བྱེད་དགོས་རེད། ཡོང་གི་རེད། ད་ཡིན་ནའི་ཕ་གིའི་གཞུང་གི་འཛིན་སྐྱོང་བྱེད་སྟངས་མེད། མི་མང་སྒང་ལ་ཞི་བའི་མི་མང་སྒང་ལ་མེ་མདའ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་རེས་མེ་མདའ་བརྒྱབ་པ་དེ་ཕར་བཙལ་ག་ཕྱིན་ན་ས་གནས་གཞུང་གིས་བྱས་པ་ཅིག་ལ་ཡང་ངོས་འཛིན་ཆོག་གི་རེད། ཡང་ན་དབུས་གཞུང་གི་བཀོད་ཁྱབ་འོག་ལ་བྱུང་བ་ཅིག་ངོས་འཛིན་ཆོག་གི་རེད། ད་དེ་དངོས་གནས་སུས་བཀའ་བཏང་ཡོད་དང་སུས་མེ་མདའ་བརྒྱབ་ཡོད་ད་ང་ཚོ་ཨ་མདོ་ཁྱོན་ནས་ག་རེ་ཤེས་ཀྱི་ཡོད་མ་རེད་བ། གཅིག་བྱེད་དུས་ཙམ་པ་དེ་གལ་ཆེན་པོ་མ་རེད་བསམ་གྱི་འདུག་དཔེར་ཆ་བཞག་ན། མེ་མདའ་དེ་སུས་བརྒྱབ་བྱས་གལ་སུས་བརྒྱབ་ཡོད་ནའི་ལས། སུས་བཀའ་བཏང་ཡོད་ནའི་ས་གནས་བཏང་ཡོད་པ་ཡིན་ན། གལ་སྲིད་དེ་ཡིན་ན་འཛམ་བུ་གླིང་གི་ད་ཁྱོན་ཡོངས་ཀྱི་འགྲོ་སྟངས་བྱས་བྱས་མི་མང་འདི་དཀྱིལ་ལ་ཡ་མེ་མདའ་བརྒྱབ་སྟེ་སྡུག་ཅག་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་དེ་རྒྱ་ནག་གི་རིན་ཐང་འདི་ལ་ཡ་ངོས་ལེན་བྱས་བྱས་ཡིན་ན། དེ་ནོར་ཤག་བསམ་ན། དེ་ཁོ་རྒྱག་མཁན་ཁོ་སུས་བརྒྱབ་འདུག་ག་རེ་ག་འདྲ་ཅིག་གི་འོག་ལ་བརྒྱབ་འདུག་གནད་འགག་བརྒྱབ་འདུག་ཁོ་ནོར་འཁྲུལ་ཤོར་འདུག་ན་ཁོ་ལ་ཡ་ཉེས་པ་ཞིག་སྤྲད་དགོས་ར། གལ་སྲིད་དེ་འདྲས་མ་བྱས་པ་ཡིན་ན། ད་དེ་གཅིག་གི་གང་ལྟར་ཧུའུ་ཅིན་ཐའོ་གིས་བཀའ་བཏང་ཡོད་ནའི་མ་ཡིན་ནའི་ད་རྒྱ་ནག་དབུས་གཞུང་རང་གིས་ད་གང་ལྟར་རྒྱལ་སྤྱིའི་ཐོག་ལ་ཡ་ཁོའི་མེ་མདའ་རྒྱབ་མཁན་གྱི་ཁོ་འགན་འཁྲི་དེ་ཁོ་ལ་ལེན་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲས་འགན་མ་ལེན་པ་ཡིན་ན་ད་ད་ལྟ་ཉིན་གཅིག་གཉིས་ཅིག་མ་གཏོགས་ཕྱིན་ཡོད་མ་རེད། འགན་མ་ལེན་པ་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་བོད་དེ། བོད་ཀྱི་རྒྱལ་ཁབ་དེ་རྒྱ་ནག་གི་གྲངས་ཉུང་མི་རིགས་གཅིག་གི་ཁོངས་བརྩི་གི་ཡོད། ད་མི་མང་བྱམས་པོ་ཞེ་པོ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ཨ་ནི་དེ་མི་མང་གི་ཕར་ནས་མངོན་འདོད་ཅིག་ཞི་བའི་ངང་ལ་ཡང་ངོ་རྒོལ་བྱས་ཡོང་དུས་མི་འདུག་བསད་པ་ཡིན་ན། ད་ནི་ཉེ་ཆར་རྒྱ་ནག་ནང་ལོགས་ལ་ཝུ་ཀང་དང་ཨ་མེན་ཟེར་ས་དེ་ངོ་རྒོལ་བྱུང་དུས་གྲོང་གསེབ་པ་ཚོས་ངོ་རྒོལ་བྱས། རྒྱ་མིའི་བདེ་འཇགས་དཔུང་དམག་དེ་གས་ལ་ཡ་རྡོ་གཞུས་འདྲ་བྱེད་ཀྱི་ཡོད་རེད། མེ་མདའ་གཞུ་ཡ་ཕར་བཞག་དམར་ཤོག་དྲུང་ཆེ་ཡོང་རྒྱུ་དང་ཡང་མི་མང་གི་དགོས་འདུན་བསྐང་རྒྱུ་བྱས་པ་ར། ད་ཡིན་ནའི་དེ་ང་ཚོ་བོད་ཀྱི་ས་ཆ་ཡ་ཨེ་འདྲ་ཅིག་བྱུང་དུས་མི་བསད་ཡ། རྨས་སྐྱོན་བྱུང་ཡ། ད་དུང་འདི་ག་དྲག་གནོན་བྱེད་ཡ་དེ་འདྲ་སྟོན་དུས་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དབྱེ་འབྱེད། རེད་རེད་རེད། ཁྱད་གསོད་བྱེད་ཀྱི། ཁྱད་འཛིན་བྱེད་ཀྱི་ཡོད་པ་ཅིག་སྟོན་དགོས་མ་རེད་པས། རེད་རེད། ད་དེ་ངས་ཅིག་གནད་འགག་ཆེན་པོ་མཐོང་ང་། དཔེར་ཆ་བཞག་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་གཞུང་ལ་ངོ་རྒོལ་བྱས་ས་དེ་ང་ཚོ་བོད་པ་གཅིག་པོ་མ་རེད། ཁོ་རང་ཚོ་རྒྱ་ནག་གཞུང་རང་ཟེར་ཡ་བྱས་པ་ནས་ཟླ་ཉིན་ལོ་གསར་བར་ཧ་ལམ་གཅིག་གི་ཁྲི་10་ཙམ་དེ་བྱུང་ཤག་ཟེར་འདུག་ག་མི་ཚོགས་འདི་མང་པོ་ཡོང་བྱས་དེ་ཚོའི་ནང་ལོགས་ལ་ཡ་དཔེར་ཆ་བཞག་ན་གཅིག་གི་ཉེན་རྟོག་མི་སྣས་མོ་ཊ་མེ་སྲེག་བཏང་པའི་འདི་གནས་ཚུལ་འདི་ཡང་སེ་ཡོང་གི་འདུག་ད་དམིགས་བསལ་ཡང་འདི་ཁྱེད་རང་དཔེ་བཞག་པ་ཡིན་ན་འདི་ཉེ་དུས་ཡིན་ན་ཀོང་ཀྲོའུ་གི་ཡིན་ན་ཝུ་ཁང་ཟེར་མཁན་དེ་གྲོང་ཚོ་དེ་ནང་ལོགས་ལ་ཡ་གྲོང་ཚོ་དེའི་དམར་ཤོག་འགོ་ཁྲིད་ཚང་མ་ཕུད་བྱས་ཡིན་གྲོང་ཚོ་ཁོ་རའི་ནང་ལོགས་ལ་ཕ་གིར་འདུ་འཛོམས་བྱས་བྱས་རྫོང་སྒོ་བརྐྱངས་བྱས་ཡིན་ན་ད་གཞུང་ལ་ངོ་རྒོལ་བྱས་དེ་གས་བྱེད་སྐོར་དེ་ལས་མཐའ་མ་དེ་གང་ལྟར་ཀོང་ཀྲོའུ་ཞིང་ཆེན་རང་གི་ཝང་ཡང་གིས་མི་བཏང་བྱས་ཡིན་ན་ཁོ་དང་གྲོས་མོལ་བྱས་བྱས་གང་ལྟར་ཞི་འཇམ་བྱུང་སོང་། དེ་ཚོ་ཡག་པོ་རེད། ད་ག་ནང་བཞིན་གྱི་འདི་སྐབས་ད་ག་རང་ལ་ཡང་འདི་ཁྱེད་རང་གི་ཡང་དཔེ་བཞག་པ་ནང་བཞིན་རེད། ཧའེ་མིན་ཟེར་མཁན་དེ་འདིའི་ནང་ལོགས་ང་ཚོས་འདུག་བལྟས་པ་ཡིན་ན་ཅིག་པར་དེ་ཚོ་ནང་ལོགས་ལ་ཡང་ངོ་རྒོལ་བྱས་པ་གཅིག་པོ་རེད་མི་འདུག་ཉེན་རྟོག་མི་སྣ་ལ་ཡང་རྡོ་དང་གཞུས་འདི་བྱེད་ཀྱི་འདུག་ཨ། ཡིན་ནའི་ལས་མེ་མདའ་རྒྱག་མཁན་མི་འདུག་ཨ། ངས་ཞུས་པ་ནང་བཞིན་རེད། ཁྲི་10་ཅིག་གི་གནས་ཚུལ་དེ་འདྲ་ཡོང་སྐོར་དེ་ལས་མེ་མདའ་བརྒྱབ་བྱས་མི་དེ་འདྲ་བསད་པ་ཟེར་མཁན་དེ་ཧ་ལམ་ཅིག་གོ་ཡ་མི་འདུག་ཨ། དེ་ཚོ་ངས་བྱས་ན་གཅིག་བྱེད་དུས་ཡག་པོ་རེད། གཅིག་བྱེད་དུས་རྒྱ་ནག་ནང་ལོགས་རྒྱ་ནག་ཡར་རྒྱས་འགྲོ་གི་བའི་རྟགས་མཚན་རེད། ད་ཡིན་ནའི་ལས་དེ་དང་དུས་མཚུངས་བྱས་ཡིན་ན་བོད་དེ་ཡིན་ན་རྒྱ་ནག་གི་མངའ་ཁོངས་ཡིན་ཟེར་བ་རེད། བོད་མི་རིགས་དེ་ཡིན་ན་ཁོ་ཚོའི་མི་རིགས་གྲངས་ཉུང་ད་རྒྱ་ནག་གི་ཆབ་འབངས་ཡིན་ཟེར་བ་རེད། ཡིན་ནའི་ལས་ད་ད་ལྟའི་ག་ཚོད་རེད། ཁོ་གཅིག་གི་གནས་ཚུལ་འདི་བྱུང་བའི་སྐབས་ལ་ཡང་རྒྱ་ནག་གཞུང་གིས་འདི་ཐག་གཅོད་བྱེད་ཡག་གི་བྱེད་སྟངས་དང་དེ་ཚོར་བལྟས་པ་ཡིན་ན་དངོས་གནས་རྒྱ་ནག་མི་མང་གི་རྒྱ་རིགས་ངོས་ནས་བྱས་ན་ཆབ་འབངས་ཅིག་ལ་བརྩི་གི་མེད་པ་འདི་ད་རྦད་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད་འདུག་ཨ། དེ་འདྲ་ཡིན་དུས་ངས་བྱས་ན་དེ་ཚོས་སྤྱིར་བཏང་བོད་མི་སྤྱིར་ཕར་བཞག་བྱས་ཡིན་ན་ག་ལེ་ག་ལེ་ཡིན་ན་ཅིག་གི་ག་ཚོད་རེད། རྒྱ་ནག་གཞུང་གི་ནང་ལོགས་ལས་ཀ་བྱེད་མཁན་ད་བོད་པའི་མང་པོ་ཅིག་ཡོད་ར། དེ་ཚོའི་སྒང་གའི་སེམས་པའི་ནང་ལོགས་ལ་ཡ་གལ་སྲིད་དེ་ཚོར་འགྱུར་ལྡོག་མ་བཏང་པ་ཡིན་ན་གང་ལྟར་ཕོག་ཐུག་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་གླེང་གཙོ་གཉེར་གནང་གི་རེད། ད་ལྟ་རྒྱ་དཀར་ནག་གི་ས་མཚམས་རྩོད་གཞི་དང་སིམ་ལའི་ཆིངས་ཡིག་གི་ཤུགས་རྐྱེན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་ཨ་མི་རི་ཁའི་སི་ཊེན་ཧྥོར་ཌི་སློབ་གྲྭ་ཆེན་མོའི་དགེ་རྒན་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་མཉམ་ཞུགས་བྱེད་ཀྱི་ཡོད། བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་བདུན་ཕྲག་སྔོན་མ་རྒྱ་དཀར་ནག་གི་སྐུ་ཚབ་རྣམ་པས་ལྡི་ལི་གསར་པ་འཛོམས་ནས་ས་མཚམས་ཀྱི་གྲོས་མོལ་བྱས་ནས་གྲུབ་འབྲས་གང་ཡང་མ་བཞག་པ། ཆིངས་ཡིག་ར་དེ་འདྲ་གང་ཡང་འཇོག་མ་ཐུབ་པ། ཡང་ས་མཚམས་གྲོས་མོལ་སྐོར་ཐེངས་དེ་མཇུག་སྒྲིལ་བ་རེད། ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་དཀར་ནག་གི་ས་མཚམས་དེ་ག་དུས་གྲོས་མོལ་བྱས་ཡོད་ན་ཅིག་གྲོས་མོལ་བྱས་པ་ཙམ་མ་གཏོགས་ཅིག་གྲུབ་འབྲས་ཀྱི་ཆིངས་ཡིག་འཇོག་ཡ་ར་དེ་འདྲ་ག་གེ་ཡོང་གི་མེད་པ་དེ། དེ་འགག་རྐྱེན་འདྲ་མ་སོང་ན་ཐུག་ས་གཙོ་བོ་དེ་ད་ཁོང་ཚོ་དཀའ་ངལ་འདི་ག་པར་ཐུག་ཡོད་རེད་བསམ་གྱི་འདུག་ལགས་ལགས། ད་དེའི་གནད་དོན་འདི་སྤྱིར་བཏང་ད་ཚང་མས་མཁྱེན་གསལ་རེད། རྙོག་དྲ་ཚ་པོ་ཞེ་དྲག་རེད། དེའི་ཐོག་ལ་ད་ལྟའི་སྐབས་སུ་དཔེར་ན་ད་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་རེད། རྒྱ་གར་གཞུང་རེད། ཨ་ནི་ས་མཚམས་སྐོར་སྐད་ཆ་བཤད་ཀྱི་ཡིན་ཟེར་བྱས་བྱས་ཕྱི་ལ་གསལ་བསྒྲགས་དེ་གནང་གི་ཡོད་རེད་དེ། དོན་དམ་ལ་འདི་རྙོག་དྲ་ལས་སླ་པོ་སངས་ཡག་ཅིག་མེད་པ་འདྲ། ཨ་ནི་དེའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། རྒྱ་ནག་གཞུང་གུང་ཁྲན་ཏང་གི་ལྟ་བ་འཛིན་ཕྱོགས་དེ་ག་རེ་རེད་ཟེར་ན། ཨ་ནི་སྔར་རྒྱ་མི་རང་གུང་ཁྲན་ཏང་གིས་རྒྱ་ནག་ཟིན་པའི་གོང་ལ་ཨ་ནི་རྒྱ་ནག་གི་ས་ཁུལ་མང་པོ་ཅིག་ལ་ནུབ་ཕྱོགས་རྒྱལ་ཁབ་མང་པོས་དབང་སྒྱུར་བྱས་པ། ད་ག་ནང་བཞིན་ཅིག་དབྱིན་ཇི་རེད། འཇར་མན་རེད། ཧྥ་རན་ཆི་རེད། ད་ག་ནང་བཞིན་ཉི་ཧོང་གིས་ཨ་ནི་རྒྱ་ནག་ས་ཁུལ་ནང་ལ་དམིགས་བསལ་དབང་སྒྱུར་བྱས་པ་དེ་ཚོ་ཚང་མ་ཨ་ནི་ཁྲིམས་ཀྱི་ལག་ཆ་དེ་འཁྱེར་བྱས་ཨ་ནི་གང་ལྟར་བཙན་དབང་བྱས་བྱས་རྒྱ་ནག་ལ་ཨ་ནི་ས་ཁུལ་ས་ཆ་དང་དབང་ཆ་འཕྲོག་པ་རེད་ཟེར་བྱས་དེའི་ལྟ་བ་ཞིག་བཞག་གི་ཡོད་རེད། ཁོས་ད་ག་ནང་བཞིན་ཁོང་ཚོས་བོད་ཀྱི་དེའི་ཐོག་ལ་ལྟ་སྟངས་དེ་ག་རེ་རེད་ཟེར་ན། ཨ་ནི་བོད་དེ་གཅིག་ནས་རྒྱ་ཁོངས་ཡིན་པ། གཉིས་ནས་ཨ་ནི་བོད་རྒྱ་ནག་ག་རེ་ཟེར་རེད། ནུས་པ་ཆུང་བའི་སྐབས་ལ་ཨ་ནི་དབྱིན་ཇིས་བཙན་དབང་བྱས་བྱས་ཨ་ནི་ཆིངས་ཡིག་དེ་བོད་ཀྱི་ས་ཁུལ་བཞག་པ་རེད་ཟེར་བྱས་གཞི་རྩ་དེ་འདྲས་ཅིག་བཞག་གི་ཡོད་འདྲ། ཁོས་ལྟ་བ་འདི་ལ་འགྱུར་བ་མེད་པའི་སྐབས་ལ་ཨ་ནི་དངོས་སུ་རྒྱ་ནག་དང་ས་ཁུལ་འདི་ས་མཚམས་ཀྱི་དོན་དག་ལམ་སང་འགྲིག་རེད་ཟེར་བྱས་ཕལ་ཆེར་ཡོང་མ་སྲིད་པ་ཞིག་ཡིན་པ་འདྲ་ད་ལྟའི་སྐབས་དེ། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཡ་ཅིག་རྒྱ་ནག་གཞུང་གི་ཅིག་ག་དུས་ཡིན་ན་ཅིག་རྒྱ་གར་ས་མཚམས་ཀྱི་གྲོས་མོལ་བྱེད་པའི་སྐབས་དེ་ཅིག་ཐུག་ས་གཙོ་བོ་ར་མ་སོང་ན་ད་ལྟ་ད་ཅིག་རྒྱ་གར་གྱི་མངའ་ཁོངས་ན་ཡོད་པའི་ཨ་རུ་ན་ཅལ་མངའ་སྡེ། ད་དེའི་ནང་མོན་རྟ་དབང་ར་འདི་ཅིག་ཡོད་རེད། ད་དེ་ག་དེ་ད་མོན་རྟ་དབང་ར་དེ་ཚོ་ཚུད་པའི་ད་ས་ཁྱོན་སྤྱི་ལེ་གྲུ་བཞི་མ་ཁྲི་དགུ་ཡོད་པ་དེ་རྦད་དེ་རྒྱ་ནག་གི་མངའ་ཁོངས་ཡིན་དེ་དགོས་ཡོད་ཟེར་ད་རྩོད་པ་དེ་རྒྱག་གི་ཡོད་རེད་ཟེར་གི་འདུག་ཅིག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་ནག་གཞུང་གི་དངོས་གནས་ཅིག་མོན་རྟ་དབང་དང་ཨ་རུ་ན་ཅལ་མངའ་སྡེ་ཚང་མ་ཅིག་རྒྱ་ནག་རག་གི་རེད་བསམ་གྱི་ཁོང་ཚོ་ཅིག་དེ་རྩོད་པ་རྒྱག་གི་ཡོད་རེད་པས། ཡང་ན་ཅིག་རྒྱ་གར་གི་ས་ཐོག་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་བོད་པ་བཙན་བྱོལ་བ་ཚོས་རྒྱ་གར་གཞུང་གི་གནས་ཚང་གཡར་དེ་གཡར་བ་དེ་ལ་རྦད་དེ་གནོན་ཤུགས་སྤྲོད་ཡ་དང་དེ་ནས་རྒྱ་གར་གཞུང་གི་བོད་དོན་ན་ཐེ་གཏོགས་བྱེད་མི་ཐུབ་ཡ་འདིའི་དོན་དག་ད་མོན་རྟ་དབང་དང་ཨ་རུ་ན་ཅལ་རྩོད་ཀྱི་ཡོད་རེད་བསམ་གི་འདུག་སྐལ་བཟང་རྒྱལ་མཚན་ལགས། རྒྱ་ནག་གཞུང་གིས་མོན་རྟ་དབང་དང་དེ་ཕྱོགས་ས་ཆ་དེ་ད་ལྟ་རྒྱ་ནག་གི་ཡིན་ཟེར་ཡག་གི་ནམ་རྒྱུན་བཤད་བསྡད་ཡག་དེ། ཨ་ནི་རྒྱ་ནག་གི་མཁས་དབང་ཉམས་ཞིབ་པ་མང་པོ་ཞིག་གིས་དེང་སང་མོན་རྟ་དབང་དེ་ཨ་ནི་རྒྱ་ནག་གིས་ཕར་ལེན་མི་ཐུབ་པ་དེ་ཧ་ཅང་གསལ་པོ་གི་ད་ལྟའི་མཇུག་འབྲས་དེ་རྒྱག་གི་ཡོད་རེད། ཡིན་ན་ཡང་སྐབས་སྐབས་རྒྱ་ནག་གཞུང་གིས་ནི་མོན་རྟ་དབང་དང་ནི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་བར་ལ་ཅིག་ཤུགས་དྲག་པོ་གིས་བསྟན་དགོས་ཡ་དེ། ཁྱོད་ག་ད་ལྟ་གོང་དུ་གསུང་ཡ་དེ་གི་གནས་ཚུལ་རེ་གཉིས་ཙམ་གྱི་འབྲེལ་བ་ཆགས་བསྡད་ཡོད་རེད་ཀྱང་ཁོ་རང་ཚོ་གི་འགྲེལ་བཤད་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གལ་སྲིད་ནི་རྒྱ་ནག་གི་མོན་རྟ་དབང་གི་ས་གནས་དེ་ཡི་ཐོག་ལ་ཨ་ནི་ང་རང་ཚོས་ཚེ་དགོས་མདོག་མདོག་གི་དྲག་པོ་དེ་བྱས་པ་ཡིན་ན། ཨ་ནི་རྒྱ་གར་གྱི་དམག་མི་ཕོན་ཆེ་ཞེ་པོ་ཅིག་ད་ཁོ་རང་ཚོས་འགྲེལ་བཤད་རྒྱག་ཡ་དེ་རྒྱ་གར་གྱི་དམག་མི་གི་སྟོབས་ཤུགས་སུམ་ཆ་གཉིས་ཙམ་ཅིག་ཨ་ནི་བོད་ཀྱི་ས་མཚམས་ལ་བཞག་དེ་ནི་རྒྱ་གར་གྱི་སྟོབས་དེ་ལ་དེ་ནི་མར་ཉམས་འགྲོ་ཡ་ལ་ཕན་པ་ཡོད་པ་དང་། དེ་དང་འབྲེལ་བའི་ནི་རྒྱ་ནག་ཁོ་རང་ཚོ་གི་དམག་མི་ཉུང་ཉུང་ཙམ་ཅིག་གི་ཐོག་ལ་ནི་རྒྱ་གར་ལ་ཤུགས་ཆེན་པོ་ཅིག་འདྲེན་ཐུབ་ཡ། དེ་གི་ཐོག་ལ་འགྲེལ་བཤད་ཅིག་རྒྱག་དགོས་རེད། གཉིས་པ་དེ། རྒྱ་ནག་གི་ད་ལྟ་གཙོ་བོ་དེ་ད་ལྟ་འདི་དམིགས་ས་དེ་རྒྱ་གར་གྱི་རྒྱ་ནག་གཉིས་ཀ་བར་གྱི་འབྲེལ་བ་དེ་གཉིས་ཀྱི་ཨེ་ཤེ་ཡ་གི་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཆགས་པ་དེ་ཨ་ནི་དེ་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ནི་བེད་སྤྱོད་བྱེད་ས་གི་གཙོ་བོ་ཅིག་བྱས་ཏེ་ཨ་ནི་དེ་དང་འབྲེལ་བའི་གི་ཐོག་ལ་ཨ་ནི་ཅིག་ག་དུས་ཡིན་ན་ལ་ནི་རྒྱ་གར་དེ་དེའི་ཙམ་ཅིག་གི་རྐང་པ་འཐེན་ཡག་འདྲ་པོ་གི་བེད་སྤྱོད་དེ་བྱས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་པ་གི་འབྲེལ་བ་ཐོག་ལ་བཤད་པ་ཡིན་ན་རྒྱ་ནག་གི་དེ་བྱས་པ་ཙམ་གྱིས་ནི་རྒྱ་གར་གི་བོད་པ་གི་ལས་དོན་ཐོག་ལ་ནི་ཅིག་ཤུགས་རྒྱག་མ་ཐུབ་པ་དེ་ཆགས་བསྡད་དགོས་མ་རེད། གང་ཡིན་ཟེར་ན། དེ་ང་ཚོ་བོད་པ་གི་གནད་དོན་དེ་ཡང་རྒྱ་གར་གི་རྒྱ་ནག་ཐོག་ཕར་བེད་སྤྱོད་བྱེད་ས་གི་ཡང་སྲིད་ཇུས་ཀྱི་ལག་ཆ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ཅིག་གོང་དེ་ཅིག་ད་རྒྱ་ནག་གི་ས་མཚམས་གི་རྒྱ་དཀར་ནག་གི་ས་མཚམས་གི་དེ་གྲོས་མོལ་ནས་ཡོང་མི་ཐུབ་པའི་དཀའ་ངལ་འདི་ད་ཅིག་རྒྱུ་རྐྱེན་མང་པོ་ཅིག་ཡོད། ད་གཙོ་བོ་ཅིག་ད་ཐུག་ས་དེ་བོད་དང་དབྱིན་ཇི་གི་བཞག་པའི་ཆིངས་ཡིག་དེ་ཐུག་ད་ཡོད་རེད། ད་དེ་སིམ་ལའི་ཆིངས་ཡིག་དེ་གོ་དགོས་ཀྱི་རེད། 1914་ལོ་བཞག་པའི་ཆིངས་ཡིག་དེ་རེད། ད་སིམ་ལའི་ཆིངས་ཡིག་དེ་ཐོག་མའི་བཞག་ས་དེ་བོད་དང་རྒྱ་གར་དབང་སྒྱུར་གྱི་དབྱིན་ཇི་གཞུང་གི་སྐུ་ཚབ་ཀྱིས་བཞག་པ་རེད་དེ། སྐབས་དེ་དུས་ཡང་ཅིག་ཆིངས་ཡིག་དེ་ནང་ག་རེ་འཁོད་ཡོད་རེད་ཟེར་ན། རྒྱ་ནག་ད་དབྱིན་ཇིའི་ནང་ན་རྒྱ་ནག་ཨ་ནི་བོད་ཀྱི་ནི་སུ་ཛེ་རན་ཊི་གི་ད་དབང་ཆ་དེ་ཡོད། ད་སུ་ཛེ་རན་ཊི་ཟེར་དེ་ད་ལྟ་བར་དུ་ཚིག་དེ་ཅིག་གོ་འགྲེལ་བཤད་རྒྱག་ཁག་པོ་ཅིག་མགོ་རྙོག་པོ་ཞེ་པོ་ཅིག་འདུག་དེང་སང་ཅིག་ཡོངས་གྲགས་ཀྱི་སོ་ཝ་རན་ཊི་ཟེར་ཅིག་བདག་དབང་ཟེར་དེ་དང་སུ་ཛེ་རན་ཊི་ཟེར་དེ་ཁྱད་པར་ག་རེ་ཡོད་རེད། ད་གང་ལྟར་ཅིག་སུ་ཛེ་རན་ཊི་རྒྱ་ནག་བོད་ཀྱི་ཐོག་གི་སུ་ཛེ་རན་ཊི་ཡོད་ཟེར་དེ་ག་རེ་ཟེར་གི་ཡོད་རེད། བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་དེ་ཚིག་དེ་གཅིག་ནས་དབྱིན་ཇིའི་ཚིག་ཅིག་རེད། གཉིས་ནས་ཁྲིམས་ཀྱི་ནང་ནས་བཤད་ཀྱི་ཡོད་རེད། སྤྱིར་བཏང་ད་ལྟ་སོ་ཝ་རན་ཊི་ཟེར་ཡ་དེ་བདག་དབང་ཟེར་ཡ་དེ་རེད། ད་རྒྱལ་ཁབ་ཅིག་ལ་སོ་ཝ་རན་ཊི་ཡོད་རེད་ཟེར་དུས་རྒྱལ་ཁབ་དེ་ལ་བདག་དབང་སོ་སོ་བདག་བསྡད་པའི་རང་བཙན་གཙང་མ་རེད་ཟེར་བ་རེད། ད་སུ་ཛེ་རན་ཊི་ཟེར་ཡ་དེ་དབྱིན་ཇི་རྒྱ་གར་ལ་ཡོད་པའི་སྐབས་ལ་ཨ་ནི་བོད་དེ་རྒྱ་མིའི་སུ་ཛེ་རན་ཊི་འོག་ལ་ཡོད་རེད་ཟེར་དུས། ད་བོད་དེ་རྩ་བའི་རང་བཙན་རེད་དེ། ཨ་ནི་རྒྱ་མིའི་ཁོངས་གཏོགས་རུ་ཅིག་རེད་ཟེར་ཡག་གི་ད་འགྲེལ་བཤད་ཅིག་རེད། ད་འདི་བྱེད་དུས་ཏན་ཏན་དབྱིན་ཇིས་ད་འདི་ཆེད་སུ་མངགས་བྱས་ཨ་ནི་ཚིག་འདི་བེད་སྤྱོད་བཏང་དགོས་ཡ་ག་རེ་རེད་ཟེར་ན། དོན་དམ་ལ་བོད་འདི་རང་བཙན་ཡིན་པ། དབྱིན་ཇི་གཞུང་དང་བོད་བཀའ་མོལ་གནང་བྱས་ལས་དོན་སྒྲུབ་ཀྱི་ཡོད་པ་འདི་གསལ་པོ་རེད། ཡིན་ནའི་ཞོགས་ཕ་ཕྱོགས་དེ་རྒྱ་ནག་འདི་ཅིག་ད་རྒྱལ་ཁབ་ཆེན་པོ་ཡིན་པ། ཨ་ནི་ཡང་དབྱིན་ཇི་དང་རྒྱ་ནག་ལས་དོན་གཞན་པའི་ཐོག་ལ་ཨ་ནི་ཚོང་འབྲེལ་གྱི་གནས་ཚུལ་མང་པོ་ཡོད་དུས། ཡང་རྒྱ་མི་ལ་ངོ་སྲུང་ཡག་ཆེད་དུ་ད་རྩ་བའི་བོད་དེ་རང་བཙན་རེད་དེ། ད་སྔར་ནས་ཨ་ནི་ཁྱེད་རང་ཚོ་ད་འབྲེལ་བ་ཡོད་པ་ཁྱེད་རང་ཚོའི་ཁྱབ་ཁོངས་ལྟ་བུ་རེད་ཟེར་ཡག་གི་འདི་འདྲས་ཀྱི་ཚིག་ཅིག་བེད་སྤྱོད་བཏང་ཕྱིན་པ་འདྲ། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཅིག་སིམ་ལའི་ཆིངས་ཡིག་གི་དེ་འགྲེལ་བཤད་བརྒྱབ་ཡོང་དུས་ཅིག་བོད་པའི་ངོས་ནས་འགྲེལ་བཤད་རྒྱག་སྟངས། རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས། དབྱིན་ཇི་གི་འགྲེལ་བཤད་རྒྱག་སྟངས། ཅིག་འགྲེལ་བཤད་རྒྱག་སྟངས་མ་འདྲ་མ་འདྲ་མང་པོ་ཅིག་ཡོང་གི་འདུག་ད་1914་ནས་ད་ལྟ་བར་དུ་ཧ་ལམ་ད་ལོ་98་འགྲོ་གི་ཡོད་རེད་དེ། ལོ་98་ཀྱི་ནང་དུས་ཚོད་འགྲོ་རེས་བྱས་མེད་ཅིག་འགྲེལ་བཤད་རྒྱག་སྟངས་མ་འདྲ་ཞེ་པོ་ཅིག་ཕྱིན་ཡོད་རེད་བསམ་གི་འདུག་ཅིག་ད་ལྟ་རྒྱ་ནག་གཞུང་གི་རྩོད་པ་རྒྱག་སྟངས་འདི་ཅིག་བལྟས་ཡོང་པ་ཡིན་ན། ཅིག་ད་སྐབས་1914་ལོ་ཅིག་རྒྱ་ནག་གི་སྐུ་ཚབ་ཀྱིས་ཅིག་ཆིངས་ཡིག་དེ་མིང་རྟགས་མ་བཀོད་པ་ར་དེ་བཟོ། ད་ལྟ་བར་དུ་ད་རྒྱ་གར་གྱི་མངའ་ཁོངས་ཤོར་ཚར་རེད། ས་ཆ་སྤྱི་ལེ་གྲུ་བཞི་མ་ཁྲི་ཚོ་9་དེ་ད་ཨ་རུ་ན་ཅལ་མངའ་སྡེ་མོན་རྟ་དབང་ར་དེ་བཟོ་ཐོག་ནས་རྩོད་པ་རྒྱག་པ་རེད་ཟེར། ད་དེང་སང་གི་གོ་བ་དེ་འདྲ་འདྲ་ཅིག་ལེན་གྱི་ཡོད་རེད་དེ། སྐབས་དེ་དུས་1914་ལོ་ཅིག་རྒྱ་ནག་གི་སྐུ་ཚབ་ཀྱིས་དེ་ཚོ་ད་རྩ་བ་ནས་ཇུས་གཏོགས་མ་བྱས། དངོས་གནས་ཅིག་ཁོ་རང་ཚོ་རྩོད་པ་རྒྱག་ས་གཙོ་བོ་ད་ཅིག་རྩོད་ཕལ་གཉིས་ར་ཅིག་དབྱེ་བ་ཕྱེ་ན། རྩོད་པ་རྒྱག་ས་གཙོ་བོ་དེ་བོད་ཕྱི་མ་དང་བོད་ནང་མའི་ས་མཚམས་དེ་འགྲིག་མ་སོང་། བོད་ནང་མའི་ས་མཚམས་དེ་རྒྱ་ནག་ཕྱོགས་མ་ཡོང་བ་མང་དྲགས་སོང་ཟེར་ཁོང་ཚོ་རྩོད་པ་དེ་རྒྱག་པ་རེད་ཟེར་གི་འདུག་དེའི་ཐོག་ཅིག་རྒྱ་ནག་གི་ལོ་རྒྱུས་དང་རྒྱ་ཡིག་ར་དེ་འདྲའི་ནང་ཅིག་ག་རེ་ག་རེ་ཟེར་གི་འདུག་དེའི་སྐབས་སུ་ཨ་ནི་རྒྱ་ནག་གི་སྐུ་ཚབ་ཡིན་ན་འདྲ། རྒྱ་ནག་ནང་ཁུལ་ཡིན་ན་ཡང་འདྲ། ཨ་ནི་བོད་དང་རྒྱ་ནག་གི་དེ་རྒྱ་གར་གྱི་ས་མཚམས་གཉིས་ཀྱི་སྐོར་ལ་ཨ་ནི་ཕལ་ཆེར་ཇུས་གཏོགས་བྱེད་ཡག་གི་ཅིག་ཐོབ་ཐང་མེད་པ་རེད། ཡང་ལ་ཨ་ནི་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་ཡང་ཨ་ནི་བོད་དང་རྒྱ་གར་རྒྱ་ནག་ག་རེ་ཟེར་རྒྱ་གར་གཉིས་ཀྱི་བར་གྱི་ས་མཚམས་དེ་ལ་ཨ་ནི་ཤེས་རྟོགས་བྱེད་མཁན་དེ་ཉུང་ཉུང་རེད། རྒྱ་ནག་དང་བོད་དབྱིན་ཇི་གསུམ་གྱིས་ནི་བོད་དང་ནི་རྒྱ་ནག་བར་གྱི་དེ་ནི་ས་མཚམས་སྐོར་ལ་སྐད་ཆ་བཤད་ཡག་དེ་རྒྱ་ནག་གི་སྐུ་ཚབ་ཡར་ཡོང་ཡག་གི་འགན་གཙོ་བོ་དེ་ནི་རྒྱ་ནག་དང་བོད་གཉིས་ཀྱི་ས་མཚམས་དེ་དབྱེ་བ་ཕྱེ་ཡག་དེ་རེད། དབྱེ་བ་དེ་ཕྱེ་སྐབས་སུ་ལ་ནི་ཁོ་རང་གི་དང་པོ་དོན་ཚན་ཁ་ཤས་འཁོད་ཡོད་རེད། ང་རང་ཚོ་གི་བོད་ཕྱོགས་ལ་ཡིན་པ་ཡིན་ན་ནི་བོད་དེ་ཡི་ས་མཚམས་དེ་དེའི་སྐབས་སུ་ང་ཚོ་བོད་ནང་གི་དཀའ་ལས་མང་པོ་བརྒྱབ་སྟེ་དེའི་སྐབས་སུ་ང་ཚོ་སྐུ་ཚབ་ཨ་ནི་བཀའ་བློན་བཤད་སྒྲ་བ་གིས་དེ། བོད་སྤྱི་ཡོངས་ཀྱི་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་ས་མཚམས་དེང་སང་གི་ང་ཚོ་དགོས་པ་ཡིན་ན་མཚོ་སྔོན་ཀན་སུའུ་དེ་ག་ནང་བཞིན་གྱི་སི་ཁྲོན་དང་ཡུན་ནན་ཧ་ཅང་གསལ་པོ་གི་ནི་གྲོས་འཆར་གྱི་དེ་དུས་ཁུར་བཞག་ཁུར་ཡོང་དུས་ཨ་ནི་རྒྱ་ནག་གི་དེའི་སྐབས་སུ་རྩོད་པ་རྒྱག་ཡ་དེ་བོད་དེ་ཁོ་རང་ཚོ་གི་བདག་དབང་ཡིན་མདོག་མདོག་གི་ཡང་བསྐྱར་དེ་དོན་ཚན་གྱིས་སླེབས་པ་ཡིན་ཙང་། ང་ཚོ་དེའི་སྐབས་སུ་ནི་དབྱིན་ཇི་རྒྱལ་ཁབ་དེ་བར་འདུམ་བྱེད་མཁན་གྱི་ངོ་བོ་ཐོག་ལ་ནི་ཕྱིས་སུ་བོད་ནང་མ་དང་ཕྱི་མ་ཟེར་ཡ་དེ་ཕྱེ་བ་རེད། ཨ་ནི་བོད་ནང་མ་དང་ཕྱི་མ་ཕྱེ་སྐབས་སུ་ལ་རྒྱ་ནག་གི་དེའི་སྐབས་སུ་རྩོད་པ་རྒྱག་ཡ་གཙོ་བོ་དེ་ནི་ང་ཚོ་བོད་དང་རྒྱ་ནག་བར་གྱི་ས་མཚམས་དེའི་ནང་ལ་ཨ་ནི་མ་འགྲིག་པ་མང་པོ་ཅིག་རྩོད་པ་རྒྱག་བཞག་དེ་ག་ནང་བཞིན་གྱི་མཐའ་མ་གི་ཁོ་ཚོ་ཟིན་བྲིས་དེ་1914་ལོའི་གི་ཕྱི་ཟླ་10་པའི་ཚེས་27་ཉིན་ཨ་ནི་ཟིན་བྲིས་ལ་དེ་ས་རྟགས་རྒྱབ་སྐབས་སུ་དེ་དུས་ཐིག་དམར་པོ་གཉིས་ཡོད་རེད། གཅིག་དེ་བོད་དང་རྒྱ་གར་བར་གྱི་ས་མཚམས་དེ་རེད། གཅིག་དེ་བོད་དང་རྒྱ་ནག་བར་གྱི་ས་མཚམས་རེད། བོད་ཀྱི་ནང་མ་དང་ཕྱི་མ་གཉིས་ཀྱི་ས་མཚམས་དེ་རེད། དེ་ཡིན་དུས་དེ་གསུམ་ཀ་ལ་དེ་རྒྱ་ནག་གི་སྐུ་ཚབ་དེ་གི་ཟིན་བྲིས་ཀྱི་ཐོག་ལ་ས་རྟགས་རྒྱབ་ཡོད་པའི་གི་གནས་ཚུལ་ཡོད་རེད། རྒྱབ་ཡོད་པ་གི་གནས་ཚུལ་ཡོད་རེད། ཡིན་ན་རྒྱ་ནག་གི་དེང་སང་འགྲེལ་བཤད་ག་རེ་རྒྱབ་གི་ཡོད་རེད་ཟེར་ན། ནི་བོད་དང་ནི་རྒྱ་ནག་བར་ག་སོགས་རྒྱ་གར་བར་གྱི་ས་མཚམས་དེ་ནི་དབྱིན་ཇི་གི་ནི་གཡོ་སྒྱུ་གི་འོག་ལ་ནི་བོད་ཀྱི་ས་གནས་ཀྱི་སྐུ་ཚབ་མཉམ་དུ་ལ་ནི་ལྐོག་ཏུ་ནི་ས་རྟགས་བརྒྱབ་པ་ཡིན་ཙང་ཁོ་ཚོ་ཁས་ལེན་མེད་བཤད་དེ་ཡོད་རེད་མ་གཏོགས། དེའི་སྐབས་སུ་ནི་ཤུགས་ཆེན་པོ་གི་ཐོག་ལ་ནི་བོད་དང་ཅིག་རྒྱ་གར་བར་གྱི་ས་མཚམས་ལ་ཁོ་ཚོ་རྩོད་པ་རྒྱག་ཡ་དང་དེ་ཚོ་གི་ཁོ་ཚོ་ལ་ནུས་པ་ཡོད་མ་རེད་ལ། ནི་དེའི་སྐབས་སུ་ཁོ་ཚོ་ཤེས་རྟོགས་དེ་འདྲ་ཆེན་པོ་ཡོད་མ་རེད། ནི་ད་ལྟ་གོང་དུ་ཁྱོད་དབྱིན་ཇི་ཚིག་བཟུང་ཡ་དེ་ཅིག་མིང་ཙམ་གྱི་བདག་དབང་དང་བདག་དབང་དེ་ཡང་ནི་བོད་ད་ལྟ་དེ་ནང་མ་ཟེར་ཡ་དེ་ལ་མིང་ཙམ་གྱི་བདག་དབང་མ་གཏོགས་བོད་ཕྱི་མ་དེ་རང་བཙན་གཙང་མ་ཡིན་པ་ལ་ཁོ་ངོས་ལེན་ཡོད་པ་རེད་ཚང་མ་ཡིན། ལགས་སོ། དེ་ནས་ད་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་སིམ་ལའི་ཆིངས་ཡིག་ཟེར་ཡ་དེ་ང་ཚོ་ཅིག་མང་པོ་ཅིག་གིས་ཟེར་གྱི་ཡོད་རེད་མ་གཏོགས་དེ་ནང་དོན་ཞིབ་ཕྲ་དེ་ག་རེ་ག་རེ་ཡོད་མེད་ད་ལྟ་ཅིག་ཡིག་ཆ་ར་དེ་རྦད་དེ་ཅིག་ཞིབ་ཚགས་དེ་མེད་དུས་ཅིག་མང་པོ་ཅིག་གིས་ཧ་ལམ་གཅིག་བཏང་ན་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ཅིག་ད་སིམ་ལའི་ཆིངས་ཡིག་གི་ནང་ན་ཅིག་བོད་ཕྱི་མ་བོད་ནང་མ་དེ་ཚོ་ཅིག་ད་ བོད་པ་ཚོ་ཅིག་ཐོབ་ཐང་ག་རེ་ག་རེ་ར་ཅིག་ཡོད་རེད། རྒྱ་ནག་གཞུང་གིས་ཅིག་བོད་ཕྱི་མ་ཡིན་ན་རེད། བོད་ནང་མ་ཡིན་ན་རེད། ད་སིམ་ལའི་ཆིངས་ཡིག་གཞི་བཟུང་གི་ཅིག་ཐེ་གཏོགས་བྱེད་ཆོག་ན་རེད། ཅིག་རྒྱ་ནག་དམིགས་བསལ་གི་ཐོབ་ཐང་ཟེར་ན་ག་རེ་ག་རེ་ཡོད། ཅིག་བོད་པ་ཚོ་ཐོབ་ཐང་ག་རེ་ག་རེ་ཡོད་རེད། རྒྱ་ནག་ཅིག་ད་ཅིག་དམིགས་བསལ་གི་ཁེ་དབང་འདྲ་ག་རེ་ག་རེ་ར་ཅིག་འཁོད་ཡོད་རེད། ལགས་སོ། ད་དེ་སྙིང་དོན་རུ་ཞུས་པ་ཡིན་ན་སིམ་ལའི་ཆིངས་ཡིག་བཞག་པའི་སྐབས་དེ་ཨ་ནི་རྒྱ་ནག་བྱས་བོད་བྱས་ཨ་ནི་དབྱིན་ཇི་གསུམ་གྱིས་ད་བོད་དང་ཨ་ནི་རྒྱ་གར་རྒྱ་ནག་གི་ས་མཚམས་འདིའི་ཐོག་ད་ཐག་གཅོད་གསལ་པོ་ཡག་པོ་ཡོང་ཡ་ཆེད་དུ་ཆིངས་ཡིག་གི་ད་ཚོགས་འདུ་ཚོགས་པ་རེད། དེ་འདྲ་ཡིན་ཙང་འདིའི་སྐབས་དེ་ཨ་ནི་ད་ད་ཅི་གོང་དུ་གསུངས་པ་ནང་བཞིན་རེད། བོད་ཀྱི་ས་མཚམས་དང་གནས་སྟངས་དེ་གསལ་པོ་བྱུང་ཡ་ཆེད་དུ་བོད་པས་འབད་རྩོལ་ཅིག་བྱས། བོད་གཞུང་གིས་འབད་རྩོལ་ཅིག་བྱས། ཨ་ནི་རྒྱ་མིའི་ངོས་ཕྱོགས་ནས་མུ་མཐུད་ནས་བོད་འདི་ད་རྒྱ་ནག་ཁོངས་གཏོགས་ཡིན་ཟེར་ཡག་གི་ལྟ་བ་བྱས་བྱས་སླེབས་པ་རེད། ཡིན་ནའི་བོད་འདི་དབྱིན་ཇི་མཉམ་པོ་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་པ་དངོས་འབྲེལ་ཡིན་པའི་ཆ་ནས་ཨ་ནི་དཔེར་ན་རྒྱ་མིའི་རྩོད་པ་རུ་བྱས་ན་ད་བོད་འདི་ཕྱི་དང་ནང་ཟེར་ཡག་གི་ཨ་ནི་བོད་ཅིག་བརྩི་གི་ཡོད། ད་རྒྱ་མིའི་ངོས་ཕྱོགས་ནས་ནང་ཟེར་བྱས་བྱས་ཁམས་དང་ཨ་མདོ་ག་ལ་གང་འཚམ་ཅིག་རྒྱ་ནག་གི་ནང་ཁུལ་ཡིན། ཨ་ནི་ཕྱི་ལ་ཡོད་པའི་བོད་འདི་ཨ་ནི་མེ་འདྲ་ཅིག་ཡིན་ཟེར་བྱས་བྱས་རྒྱ་མིས་ལྟ་བ་དེ་འདྲ་ཞིག་འཁྱེར་གྱི་ཡོད་རེད། དབྱིན་ཇི་དང་བོད་པ་ཚོ་མཉམ་པོ་སྐད་ཆ་བཤད་བྱས་བོད་ཀྱི་ས་མཚམས་དེ་གསལ་པོ་ཅིག་རྒྱ་ནག་དང་རྒྱ་གར་གྱི་ས་མཚམས་གསལ་པོ་བཟོ་ཡ་ཆེད་དུ་མོས་མཐུན་ཡོད་པའི་ཆ་ནས་དཔེར་ན་བོད་པའི་སྐུ་ཚབ་ཀྱིས་ཨ་ནི་བོད་ཀྱི་ད་ཚོད་ཐོག་བར་དུ་ཨ་ནི་ས་ཁྲལ་སྤྲད་ཀྱི་ཡོད་པའི་ཡིག་ཆ་ལ་སོགས་པ་དེ་འདྲས་ཀྱི་གནང་བ་རེད་ཟེར་ཡ་གི་རྒྱལ་རབས་ལོ་རྒྱུས་ནང་ལ་ཡོད་རེད། ཡིན་ནའི་མཐའ་མ་དེ་དབྱིན་ཇི་དང་བོད་པ་ཚོ་ད་བོད་ཀྱི་གནད་དོན་ཐོག་མཐུན་པ་མ་ཚད་ཨ་ནི་རྒྱ་གར་ས་མཚམས་འདིའི་ཐོག་ལ་ད་ས་མཚམས་བཞག་པའི་སྐབས་དེ་ད་ལྟ་ད་ཨ་རུ་ན་ཅལ་ཟེར་ཡ་གི་ད་ས་ཁུལ་འདི་བོད་མི་ཡིན་པ་བོད་ཀྱི་ཁྱབ་ཁོངས་ཡིན་པ་འདི་ད་རྒྱ་གར་གྱི་ཁོངས་གཏོགས་ལ་བོད་མི་བོད་གཞུང་གིས་ངོས་ལེན་བྱས་པ་རེད། ད་འདི་ཆབ་སྲིད་ཡིན་ནའི་རེད། རྒྱུ་མཚན་མང་པོ་ཅིག་ཐོག་ནས་འདི་ངོས་ལེན་བྱས་པའི་སྐབས་དེ་མཐའ་མ་དེ་སིམ་ལའི་ཆིངས་ཡིག་འདི་ཡིག་ཆ་གཏན་འབེབས་བྱས་པའི་མཐའ་མ་དེ་ཡིག་ཆ་ཅིག་བཞག་ཡོད་མ་རེད། བཞག་མེད་པའི་རྗེས་ལ་ཨ་ནི་དབྱིན་ཇི་དང་བོད་གཞུང་གཉིས་ཀྱིས་ཟུར་དུ་མཆན་བཞག་བྱས་ཨ་ནི་འདིའི་ནང་ང་ཚོ་བགྲོ་གླེང་བྱས་ནས་རྒྱ་ནག་ལ་ཐོབ་ཐང་དང་ཅིག་ཁེ་ཕན་མང་པོ་ཅིག་ང་ཚོས་གྲོས་བསྡུར་བྱས་པ་དེ་ཚོ་ཚང་མ་རྒྱ་ནག་ལ་ད་ཐོབ་ཐང་མེད་ཟེར་བྱས་ཡིག་ཆ་བཞག་ཡོད་པ་འདྲ། ཁོ་འདི་འདྲ་ཡིན་ཙང་སིམ་ལའི་ཆིངས་ཡིག་འདི་ད་དེ་དུས་ཀྱི་བོད་གཞུང་དང་དབྱིན་ཇིས་བོད་ཀྱི་ས་མཚམས་དང་བོད་ཀྱི་ཆབ་སྲིད་གནས་སྟངས་དེ་གསལ་པོ་བཟོ་ཡག་གི་ཐབས་ཤེས་བྱས་པའི་ཡིག་ཆ་ཅིག་ཡིན་པ། ཡིན་ནའི་མཐའ་མ་རྒྱ་མིའི་ངོས་ཕྱོགས་ནས་མོས་མཐུན་མེད་པ་ཨ་ནི་གནས་ཚུལ་རྒྱ་ནག་དང་ད་གང་ལྟར་འབྲེལ་བ་ཡོད་པའི་ས་མཚམས་ཀྱི་ཐིག་གང་ཡང་གཏན་མ་འཁེལ་བ་ཅིག་འདི་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་ཨ་ནི་རྒྱ་གར་དང་རྒྱ་གར་གཞུང་དང་བོད་གཞུང་ཨ་ནི་ད་ས་མཚམས་གཏན་འབེབས་བྱས་རྗེས་ཨ་ནི་བོད་པ་དང་རྒྱ་ནག་གཞུང་མོས་མཐུན་བྱུང་པའི་ཐོག་ནས་ཨ་ནི་ད་ལྟའི་སྐབས་དེ་ཨ་རུ་ན་ཅལ་ཟེར་ཡ་དེ་ད་རྒྱ་གར་གྱི་མངའ་སྡེ་ཅིག་ཡིན་པ་ད་འདུག་སེ་བྱས་ང་ཚོ་ལྟ་དགོས་ཀྱི་ཡོད་པ་འདྲ། ལགས་སོ། འདི་སྐལ་བཟང་རྒྱལ་མཚན་ལགས། ད་ཅིག་སིམ་ལའི་ཆིངས་ཡིག་བཞག་པའི་སྐབས་དེ་དུས་ཚོད་འདྲ་མ་སོང་ན་1914་རེད། ད་རྒྱ་ནག་ཅིག་འདྲ་བ་ཡིན་ན་ཅིག་1911་ལ་ཡོད་དེ་ཤིང་ཧའེ་གསར་བརྗེ་ཟེར་དེ་ཅིག་ལངས། དེ་ནས་1919་གི་ལོ་五四运动ཟེར་ཡང་ལས་འགུལ་ཅིག་ལངས། ད་རྒྱ་མི་རིགས་ཀྱི་མི་རིགས་རིང་ལུགས་ཀྱི་ལྟ་བ་དེ་དར་ཁྱབ་ཤུགས་ཆེན་པོ་འགྲོ་གི་ཡོད་པ་མ་ཟད། ཅིག་རྒྱ་མི་རིགས་ཀྱི་བསམ་བློ་ནང་ཅིག་བཙན་རྒྱལ་རིང་ལུགས་ཀྱི་རྒྱ་ནག་གི་མངའ་ཁོངས་དེ་རྦད་དེ་ཟ་གི་འདུག་ད་བཙན་འཕྲོག་བྱེད་ཀྱི་འདུག་བསམ་པའི་འདུ་ཤེས་དེ་ཤུགས་ཆེན་པོ་ཅིག་ཡོང་བ། ད་དུས་ཚོད་ད་ཡར་སེ་མར་སེ་ཡིན་དུས་ད་རྒྱ་ནག་ད་སྔོན་ཆད་ཡིན་ན་ཅིག་གོང་མ་ར་དེ་འདྲ་གི་བསམ་བློ་ནང་ཅིག་བོད་འདི་རྒྱ་ནག་གི་མངའ་ཁོངས་ཡིན་ཟེར་ཡོད་པ་ཡིན་ན་ཅིག་ལོ་རྒྱུས་ཉམས་ཞིབ་པ་མང་པོ་ཅིག་རྒྱ་ནག་གི་ཤེས་ཡོན་ཅན་མི་མང་གི་བསམ་བློ་ནང་དེ་ཡོད་མ་རེད། མི་མང་དང་རྒྱ་ནག་གི་ཤེས་ཡོན་ཅན་གི་བསམ་བློ་ནང་བོད་འདི་རྒྱ་ཁོངས་ཡིན་ཟེར་བ་དེ་ད་དུས་རབས་20་པའི་འགོ་ད་སིམ་ལའི་ཆིངས་ཡིག་བཞག་པའི་གཡས་གཡོན་དུ་བ་རེད་ཟེར་གི་འདུག་དེ་ལ་ཅིག་རྒྱ་ནག་གི་ལོ་རྒྱུས་ར་དེ་འདྲ་ནང་ག་རེ་ག་རེ་ཐོན་གི་འདུག་སྐལ་བཟང་རྒྱལ་མཚན་ལགས། 1914་ལོ་ལ་དེ་སིམ་ལ་ཆིངས་ཡིག་དེ་བཞག་གི་སྐབས་སུ་ལ་ཨ་ནི་རྒྱ་ནག་ནང་ཁུལ་ལ་གང་ལ་གང་འཚམ་གྱི་དེ་གཙོ་བོ་དེའི་སྐབས་སུ་རྒྱ་ནག་ལ་ཅིག་ག་རེ་ཟེར་ནས་རྒྱ་ནག་རྩ་བའི་དེ་ཡོན་ཧྲི་ཁའེ་ཟེར་ནས་རྒྱལ་པོ་གི་ལམ་ལུགས་འདྲ་འོག་ལ་ལྷག་པ་རེད། ཡིན་ན་ཡང་ཨ་ནི་དེ་ཕྱི་རྒྱལ་གྱི་ཅིག་སློབ་སྦྱོང་ཟེར་ན་འདྲ་ཕྱི་གི་སློབ་གྲྭ་མང་པོ་ཅིག་བཙུགས་ཡོང་དུས་ཨ་ནི་གསར་འགྱུར་དེ་གང་ལ་གང་འཚམ་ཡོད་དུས་ཨ་ནི་མང་ཚོགས་ཀྱི་ནང་ལ། ཨ་ནི་བོད་དེ་ནི་བཙན་རྒྱལ་རིང་ལུགས་ཀྱི་ཁ་བྲལ་གཏོང་གི་འདུག་མེས་རྒྱལ་ནི་ཁ་བྲལ་གཏོང་ཡ་ཟེར་ཡག་གི་བསམ་བློ་དེ་གང་ལ་གང་འཚམ་སླེབས་ཡོད་རེད། དེ་ས་ཡིག་བརྗེ་བ་དེ་ལ་ཆིངས་ཡིག་དེ་བཞག་པ་ནི་མ་འགྲིག་པ་གི་ངོ་རྒོལ་ཡང་ཨོ་ཙི་བྱུང་ཡོད་རེད། དེའི་སྐབས་སུ་ལ་ཅིག་རྒྱ་ནག་གི་མི་རིགས་རིང་ལུགས་ལྟ་བ་དེ་ད་ཅིག་ཨོ་ཙི་ལངས་ཡོད་རེད། ལངས་ནི་ཁོ་མ་འགྲིག་པ་ཡོད་མ་རེད། ཡིན་ན་ཡང་ ཁྱོད་རང་ད་ལྟ་གསུང་ཡ་གོང་དུ་ཕྱི་ལོ་1919་ལོ་ལ་ཨ་ནི་རྒྱ་ནག་ནང་ལ་ཨ་ནི་ཅིག་དེ་ནས་གཞོན་ནུ་གི་ཅིག་ལས་འགུལ་ཤུགས་ཆེན་པོ་ཡོང་ཡ་གི་རྐྱེན་རྩ་གཙོ་བོ་དེ་སིམ་ལ་ཆིངས་ཡིག་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། གཙོ་བོ་དེ་འཛམ་གླིང་དམག་འཁྲུག་དང་པོའི་རྗེས་ལ་གཙོ་བོ་དེའི་སྐབས་སུ་ནི་ཉི་ཧོང་དེ་དང་ག་རེ་ཟེར་རོ། དེ་སྐབས་སུ་གི་འཇར་མ་ནི་གཉིས་མ་གཏོགས་དམག་ཐུག་པའི་སྐབས་ལ་ནི་རྒྱ་ནག་ཡང་ཉི་ཧོང་མཉམ་དུ་ཤུགས་བྱས་ཏེ་ནི་འཛམ་གླིང་དམག་འཁྲུག་དང་པོ་དུ་ཞུགས་པ་རེད། ཡིན་ནའང་འཇར་མ་ནི་དེའི་སྐབས་སུ་ནི་རྒྱ་ནག་གི་ས་ཆ་ད་ང་ཚོ་དེང་སང་གི་ཆིང་ཏའོ་ཟེར་ཡ་དང་གོ་དེ་ཀོང་ཏུང་དེ་ཟིན་ཏེ་ཡོད་དུས། མཐའ་མ་ནི་རྒྱལ་ཁ་ཐུག་ཚར་གི་ཚོགས་འདུ་གི་ཐོག་ལ་ནི་འཇར་མ་ནི་གི་རྒྱ་ནག་ལ་ཁེ་ཕན་ཡོངས་རྫོགས་དེ། དེའི་སྐབས་སུ་ནི་ཕྱི་རྒྱལ་རྒྱལ་ཁབ་དེའི་སྐབས་སུ་ཨ་མེ་རི་ཀ་དང་དབྱིན་ལན་དང་ཧྥ་རན་སི་ཁོ་ཚོ་མང་པོ་ཅིག་གིས་ཐད་ཀར་དེ་ཉི་ཧོང་ལ་སྤྲད་བཞག་པ་ཡིན་ཙང་། དེ་རྩ་བ་ཉིད་ནས་མ་འགྲིག་པ། མང་ཚོགས་ཀྱིས་གང་ཡིན་ཟེར་ན་ནི་ཕྱི་རྒྱལ་བཙན་རྒྱལ་རིང་ལུགས་ཀྱིས་ནི་རྒྱ་ནག་གི་ཐོག་ལ་ནི་བཙན་འཛུལ་དང་ནི་ག་རེ་ཟེར་དགོས་རེད། དེ་གི་ངོ་རྒོལ་ཅིག་བྱུང་སྟེ། ད་གནས་ཚུལ་གཙོ་བོ་ཡོང་ས་དེ་དེ་གི་ཐོག་ལ་ནི་ཤུགས་ཆེན་པོ་ཅིག་ཡོང་སྟེ། ནི་མང་ཚོགས་ཀྱི་ནང་ལ་ནི་གཞུང་ལ་ཅིག་ངོ་རྒོལ་ཤུགས་ཆེན་པོ་ཡོང་ཡག་གི་རྐྱེན་རྩ་དེ་དེ་ཆགས་བསྡད་ཡོད་རེད། ཡིན་ན་ད་ལྟ་ང་གོང་དུ་ལ་ང་ཚོ་དེ་སིམ་ལ་ཆིངས་ཡིག་གི་ནང་ལ་རྒྱ་ནག་གི་བཤད་ཡག་སྐོར་ལ་དོན་ཚན་གཅིག་ལྷག་པ་དེ། དེང་སང་རྒྱ་ནག་གི་གཙོ་བོ་འགྲེལ་བཤད་ག་རེ་རྒྱག་དགོས་ཟེར་ན། སིམ་ལ་ཆིངས་ཡིག་གི་ནང་ལ་ཨ་ནི་བོད་དང་རྒྱ་གར་བར་གྱི་ནི་ས་མཚམས་ཀྱི་ད་ལྟ་ཐིག་དེ་ཕྱིས་སུ་ནི་དབྱིན་ཇི་གི་ནི་ག་རེ་ཟེར་རོ་ཅིག་ཡ་གསང་བ་ཞིག་ནང་ལ་ཡར་བླུགས་ཡག་རེད་མ་གཏོགས། དེའི་སྐབས་སུ་རྩ་བ་ཉིད་ནས་ཅིག་གནས་ཚུལ་བྱུང་མེད་པ་དེ་དེང་སང་ཁོ་ཚོ་ཅིག་གཡོ་སྒྱུ་འདྲ་པོ་ཅིག་འགྲེལ་བཤད་དེ་ཆེན་པོ་ཅིག་ཡང་རྒྱག་དགོས་རེད། དེ་ཡིན་དུས་སིམ་ལ་ཆིངས་ཡིག་དེ་ད་ལྟ་གོང་དུ་སྐུ་ངོ་གིས་འགྲེལ་བཤད་རྒྱག་པ་ནང་བཞིན། ཨ་ནི་ང་ཚོ་བོད་ལ་བལྟས་པ་ཡིན་ན་དེ་ཡང་ལོ་རྒྱུས་ཀྱི་ཡིག་ཆ་རེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ཅིག་རྒྱ་ནག་གཞུང་གི་ཡིག་ཆ་ར་དེའི་ནང་སིམ་ལའི་ཆིངས་ཡིག་ཟེར་ཡ་དེ་ཁྲིམས་འགལ་དང་། དེ་ནས་རྦད་དེ་བློན་ཆེན་བཤད་སྒྲ་དང་དེ་སར་མེག་མ་ཧོན་ཁོ་གཉིས་ལྐོག་ཏུ་ཕར་ཚུར་ཡིག་ཆ་སྤྲད་རེས་བྱས་ནས། ཨ་ནི་ཁྲིམས་འགལ་གྱི་རྦད་དེ་ཡིག་ཆ་ཅིག་རེད་མ་གཏོགས་དེ་རྦད་དེ་ཁྲིམས་མཐུན་གྱི་རྒྱལ་སྤྱིའི་གྲོས་མཐུན་ཅིག་རྩ་བ་ནས་འགྲོ་གི་མ་རེད་ཟེར་གྱི་འདུག་ཡིན་ན་ཅིག་ད་ལྟ་རྦད་དེ་རྒྱ་དཀར་ནག་གི་ཅིག་ས་མཚམས་ཀྱི་གྲོས་མོལ་བྱེད་པའི་སྐབས་དེ་ད་ཁོ་རང་ཚོ་དངོས་སུ་རྒྱ་གར་གྱི་དབང་སྒྱུར་བྱས་ཡོད་པ་དང་། རྒྱ་ནག་གི་དབང་སྒྱུར་བྱས། དངོས་སུ་དབང་སྒྱུར་བྱས་actual line of control ད་ཕྱོགས་གཉིས་ཆ་གི་དངོས་སུ་རྦད་དེ་དབང་སྒྱུར་བྱས་ཡོད་པའི་ས་མཚམས་དེ་རྦད་དེ་རྒྱལ་སྤྱིའི་ས་མཚམས་ཅིག་ག་བསྒྱུར་ཐུབ་ཡ་ལ་གྲོས་མོལ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ཡིན་ན་ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་སིམ་ལའི་ཆིངས་ཡིག་དེ་ཁྲིམས་འགལ་རེད་ཟེར་གྱི་ཡོད་རེད། ཕྱོགས་གཅིག་ནས་ད་ལྟ་ད་རྒྱ་དཀར་ནག་གི་དབང་སྒྱུར་བྱས་བསྡད་ཡོད་པའི་ས་ཚིགས་དེ་སིམ་ལའི་ཆིངས་ཡིག་ག་ཐུག་བསྡད་ཡོད་རེད། རྒྱ་གར་གཞུང་གིས་ཡིན་ན་ཅིག་སིམ་ལའི་ཆིངས་ཡིག་ཟེར་ཡ་དེ་རྩ་བ་ནས་གླེང་སློང་བྱེད་མ་དགོས་པའི་ཐོག་ནས་ཅིག་ད་ས་མཚམས་ཀྱི་ཅིག་འགལ་ཟླ་འདི་ཅིག་སེལ་ཐུབ་པའི་དེ་འདྲ་ཅིག་འབད་བརྩོན་བྱེད་ཀྱི་འདུག་ཅིག་དོན་ངོ་མའི་ཐོག་ན་སིམ་ལའི་ཆིངས་ཡིག་དང་བོད་དོན་འདི་ཕར་རྦད་དེ་གླེང་སློང་རྩ་བ་ནས་མ་བྱས་བར་ལ་རྒྱ་དཀར་ནག་གི་ད་ལྟ་དངོས་སུ་དབང་སྒྱུར་བྱས་པའི་ས་མཚམས་དེ་ཅིག་ཐག་ཆོད་ཡ་ར་ཅིག་ཡོང་གི་རེད་ཡོང་གི་མ་རེད། ད་དེ་ས་མཚམས་ཀྱི་སྐོར་དེ་ལམ་སང་ཐག་ཆོད་ཡ་ཡོང་གི་མ་རེད་བསམ་གྱི་འདུག་གཅིག་ནས་ད་ལྟ་གསུངས་པ་ནང་བཞིན་རེད། དངོས་སུ་ད་ས་མཚམས་ཀྱི་ཐིག་དེ་ག་པར་ཡོད་མེད་ཟེར་སྐད་ཆ་དེ། དཔེར་ན་1962ལོ་ལ་ཨ་ནི་རྒྱ་མིས་རྒྱ་གར་གྱི་ས་ཁུལ་ཁག་གསུམ་བཞི་ཅིག་ནང་ལ་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱས་པའི་སྐབས་དེ་ཨ་ནི་རྒྱ་གར་གྱི་ད་ས་བཀྲའི་ནང་ནས་བྱས་པ་ཡིན་ན་ཨ་རུ་ན་ཅལ་གྱི་ས་ཁུལ་བྱས། ཨ་ནི་ལ་དྭགས་ཁུལ་བཅས་ས་ཁུལ་ཁ་ཤས་ནང་ལ་ས་ཆ་གསར་པ་ཟིན་པ་རེད། ཁོ་འདི་འདྲ་ཡིན་ཙང་ད་ལྟ་ཡིན་ནའི་ད་ཨ་རུ་ན་ཅལ་ནས་62ལོ་ཟླ་བ་ཁ་ཤས་རྗེས་ལ་རྒྱ་མིས་ཕྱིར་འཐེན་བྱས་པ་རེད་དེ། ས་ཁུལ་གཞན་པ་ཁ་ཤས་ལ་མུ་མཐུད་ནས་རྒྱ་མིའི་ད་དབང་བ་འོག་ཚུད་བསྡད་པ་རེད། འདི་འདྲ་ཡིན་ཙང་དངོས་སུ་ཐིག་དང་ས་མཚམས་ཟེར་ཡག་འདིའི་སྐད་ཆ་འདི་ད་ལྟ་ས་ཁུལ་གཞན་པ་དེ་ཚོ་གོ་གི་ཡོད་རེད། མ་གཞི་ཨ་རུ་ན་ཅལ་དམིགས་བསལ་གོ་གི་ཡོད་མ་རེད། ཨ་རུ་ན་ཅལ་ནས་རྒྱ་མིའི་དམག་མི་ཚོ་ཆ་ཚང་62གི་ད་ཁོང་ཚོ་འཁོན་འཛིན་རྗེས་ལ་ཕྱིར་འཐེན་བྱས་པ་རེད། ཨ་རུ་ན་ཅལ་གྱི་མངའ་སྡེ་ཆ་ཚང་ད་ལྟ་རྒྱ་གར་གཞུང་གི་ད་མངའ་འོག་འོག་ཚུད་བསྡད་ཡོད་རེད། ཁོ་འདི་རེད། ད་མཐའ་མ་འདིའི་རྙོག་འཛིང་འདི་སངས་ཐུབ་རེད་ཟེར་ན། ད་སྐད་ཆ་ད་ཅི་ང་ཚོ་ད་རོབ་གསུངས་པ་ནང་བཞིན་རེད། རྒྱལ་རབས་ལོ་རྒྱུས་འགྲོ་སྟངས། ད་ག་ནང་བཞིན་ཁྲིམས་ཀྱི་འགྲོ་སྟངས། ཨ་ནི་རྒྱ་གར་གཞུང་འདི་ཨ་ནི་སྔས་མ་དབྱིན་ཇི་གཞུང་གི་རྗེས་ལ་འཛིན་བཟུང་བྱས་པའི་གཞུང་ཅིག་ཡིན་དུས། དབྱིན་ཇིའི་གཞུང་གི་སྐབས་ནས་བྱས་ན་ལས་དོན་བྱས་པ་ཁྲིམས་ཀྱི་ཐོག་ལ་རེད། ཆབ་སྲིད་ཐོག་ལ་རེད། ཚོང་འབྲེལ་རེད། དེ་ཚོ་ཚང་མའི་ཐོག་ལ་མུ་མཐུད་ནས་འགན་འཁུར་འཁྱེར་གྱི་ཡོད་རེད། མ་གཞི་རྒྱ་གར་གཞུང་འདི་གསར་པ་ཡིན། ཨ་ནི་དེ་སྔོན་དབྱིན་ཇིའི་གཞུང་བྱུང་པའི་ལས་དོན་ཚང་མ་རྩིས་མེད་ཡིན་ཟེར་ཡ་དེ་འདྲའི་གི་ཐག་གཅོད་རུབ་འདྲ་གང་ཡང་བྱུང་ཡོད་མ་རེད། ཁོ་དེ་འདྲ་ཡིན་ཙང་དེའི་ལྟ་བ་དེ་མུ་མཐུད་གནས་ཀྱི་ཡོད་ཙང་། རྒྱ་ནག་དང་རྒྱ་གར་གྱི་ཨ་རུ་ན་ཅལ་གྱི་དེའི་ཐོག་ལ་ལམ་སང་ཐག་ཆོད་ཡ་ཅིག་ཡོད་མ་རེད་བསམ་འདུག་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཅིག་རྒྱ་དཀར་ནག་མཚོན་པ་ཡིན་ན་ཅིག་མི་འབོར་རེད། དཔལ་འབྱོར་རེད། དམག་གི་སྟོབས་ཤུགས་ གང་གི་ཆ་ནས་ཅིག་བལྟས་པ་ཡིན་ན་ཅིག་དུས་རབས་21པ་དེ་འཛམ་གླིང་གི་ཁ་ལོ་བསྒྱུར་མཁན་གྱི་ལག་པ་གཡས་གཡོན་གཉིས་ཀ་ལྟ་བུ་ཅིག་རྒྱ་དཀར་ནག་གཉིས་ཆགས་ཀྱི་ཡོད་པ་རེད་ལ། ཅིག་འཛམ་གླིང་ཞི་བདེ་དང་ཨེ་ཤི་ཡའི་ཞི་བདེ་ཆ་བཞག་པ་ཡིན་ན་རྒྱ་དཀར་ནག་གི་འབྲེལ་བ་ཡར་རྒྱས་འགྲོ་རྒྱུ་དང་དེ་ནས་ཞི་བདེ་བརྟན་ལྷིང་འགྲོ་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་བོད་དོན་དང་དེ་ནས་ཅིག་རྒྱ་དཀར་ནག་གི་ས་མཚམས་དེ་ཅིག་དོན་དག་ཡག་པོ་ཅིག་གི་སྒོ་ནས་ཅིག་ཐག་ཆོད་ཅིག་རྒྱ་དཀར་ནག་གཉིས་རྦད་དེ་ཞི་བདེ་བརྟན་ལྷིང་ཅིག་གནས་ཐུབ་པ་བཟོ་འདྲ་ཅིག་དེ་འདྲ་གི་གནས་སྟངས་ཅིག་བྱུང་པ་ཡིན་ན་སྐབས་དེ་ལ་བོད་པ་ཚོ་ཅིག་ཁེ་གྱོང་འདྲ་མ་སོང་ན་ག་རེ་རག་གི་རེད་ད། རྒྱ་དཀར་ནག་གཉིས་ཀྱི་ད་ལྟ་ས་མཚམས་དེ་གོང་དུ་སྐུ་ངོས་གསུངས་པ་ནང་བཞིན་ལས་སླ་པོ་གི་དེ་འདྲ་ཐག་བཅད་ཐུབ་ཡ་ཅིག་དང་གཙང་མ་བཟོ་ཐུབ་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་དེ། རྒྱ་དཀར་ནག་གཉིས་ཀ་གི་ཁོང་རང་གཉིས་ཀ་གི་གསལ་པོ་ཤེས་དགོས་ཡོད་རེད། ད་ལྟའི་བར་དུ་ཨ་ནི་ད་ལྟའི་བར་དུ་ད་ཡོད་ག་རེ་ཟེར་རུང་ཁོ་གཉིས་བར་གྱི་ཞི་མོལ་དེ་ཐེངས་མ་མང་པོ་ཚུགས་ཚར་བ་རེད། ཚུགས་ཚར་བ་ཡིན་ན་ཡང་ཚུགས་པ་གི་གྲུབ་འབྲས་རེད། དེ་གི་རྗེས་འབྲས་ཅིས་ཀྱང་ད་ལྟ་ཕྱི་ལ་བསྒྲགས་མེད་པ་དེ། དེ་གི་བར་ལ་རྩོད་རྙོག་མང་པོ་ལྷག་བསྡད་ཡོད་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གཅིག་དེ། གཉིས་པ་དེ། རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེ་བཤད་པའི་སྐབས་སུ་དེ་གི་བར་ལ་ནི་ང་ཚོ་བོད་དང་འབྲེལ་བའི་ཨ་ནི་ཅིག་སྐད་ཆ་མེད་པ་ཐོག་ལ་ནི་ཁོ་རང་གཉིས་སྒེར་གྱི་ཐོག་ལ་ནི་རྒྱ་དཀར་ནག་གཉིས་ཀྱི་ཨ་ནི་ས་མཚམས་གཙང་མ་ཅིག་སེལ་ཐུབ་ཡ་དེ་ཡ་དེ་དཀའ་ངལ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་ནི་རྒྱ་དཀར་ནག་གཉིས་ཀ་གི་ནི་འགོ་ཁྲིད་ཚོ་ཡིས་ཟེར་ན་འདྲ། ཇི་ལྟར་ང་རང་གི་མཐོང་ཡག་ནང་ན་ནི་ཅིག་རྒྱ་དཀར་ནག་གཉིས་ཀྱི་འགོ་ཁྲིད་ཚོ་ལ་དེ་ཡག་རེ་ཅིག་གྲོས་སྟོན་མཁན་དང་བསམ་སྟོན་མཁན་དེ་འདྲ་གི་ཉམས་ཞིབ་བྱེད་མཁན་གྱི་དེ་འདྲ་གི་རྩོམ་ཡིག་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེ་གནས་སྐབས་དེ་ག་རང་གི་ངོ་བོ་ཐོག་ལ་བཞག་པ་ཡིན་ན་ཕན་ཚུན་གཉིས་ཀ་ལ་ཅིག་དམིགས་བསལ་གྱི་སྐྱོན་མེད་པ་དང་། ག་རེ་ཟེར་སྐྱོན་མེད་པ་ལབ་དགོས་ག་རེ་ཟེར་ན། ཁོ་དེ་ཡུན་རིང་མོ་ཅིག་ཐག་བཅད་མ་ཐུབ་པ་དཀའ་ངལ་ཅིག་ཡིན་པ་ཡིན་ཙང་། ཁོ་དེ་ག་ཙམ་གྱི་གླེང་ཙམ་བྱས་སྐབས་སྐབས་དེ་ཡང་བེད་སྤྱོད་བྱས་ཏེ་སོ་སོ་གི་རྒྱལ་ཁབ་ནང་ལ་མི་རིགས་རིང་ལུགས་ཀྱི་ཅིག་ལྟ་བ་ཤུགས་ཆེ་སྤེལ་ཡག་འདྲ་པོ་ལ་སྐབས་སྐབས་བེད་སྤྱོད་འདྲ་བྱས་ཙམ་མ་གཏོགས། ཨ་ནི་དེ་ཅིག་བཤད་དེ་ཅིག་གྲུབ་འབྲས་ཐོན་ཡག་ཡོད་པ་དང་། དེ་འདྲ་མིན་པ་དེ་ཕྱོགས་གཉིས་ཀ་གིས་གསལ་པོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ནི་ང་ཚོ་ད་ལྟ་ཕར་བལྟས་པ་ཡིན་ན་ཡང་། ཨ་ནི་ང་ཚོ་བོད་པ་གི་ཐོག་ལ་བཤད་པ་ཡིན་ན་དེའི་སྐབས་སུ་ནི་བོད་གཞུང་གི་ཨ་ནི་སྐུ་ཚབ་ཚོ་གིས་ནི་རང་གི་དེ་ག་ཚོད་ར་དབང་ཆ་ཚང་མ་ཡོད་པའི་ཐོག་ལ་ནི་ད་ལྟ་གི་ག་རེ་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེ་ཆགས་བསྡད་ཡོད་དུས། ཨ་ནི་ད་ལྟ་ང་རང་ཚོ་གི་ངོས་ལ་ཡིན་ནི་ཨ་ནི་དེ་ལོ་རྒྱུས་ཀྱི་དེ་དངོས་ཡོད་ཀྱི་གནས་སྟངས་ཆགས་ཚར་བ་དེ་ལ་དེ་ག་རང་བཞག་ན་མ་གཏོགས་དམིགས་བསལ་ང་ཚོ་དེ་གི་ནང་ལ་གི་ཅིག་ཡར་མཐོ་བཤད་དམའ་བཤད་ཞེ་དྲག་བཤད་ས་ཡོད་མ་རེད་དྲན་གྱི་འདུག་ལགས་སོ། དེ་རིང་ང་ཚོ་རྒྱ་དཀར་ནག་གི་ས་མཚམས་རྩོད་གཞི་དང་སིམ་ལའི་ཆིངས་ཡིག་གི་མཇུག་འབྲས་སོགས་ལ་བགྲོ་གླེང་བྱེད་ཀྱི་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་འདི་འགོ་འཛུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོ་སོ་སོའི་དྲི་བ་ཡིན་ན་རེད། བསམ་ཚུལ་ན་ཐུང་ཙམ་གསལ་བོ་ཅིག་བརྗོད་གཞི་དང་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། དང་པོ་དེ་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཁ་པར་འདུག་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། ཐུགས་རྗེ་གནང་། ད་ལྟ་དེ་རྒྱ་ནག་གཞུང་གིས་ག་ས་ཨ་རུ་ན་ཅལ་མངའ་སྡེ་འདི་2017ལོ་ལ་ཚུར་ལེན་གྱི་ཡིན། དེ་རྒྱ་ནག་གཞུང་གི་དམག་མི་གི་གསར་འགྱུར་དེ་འདྲ་ནང་ལ་ཐེངས་མང་པོ་དེ་འདྲ་བཤད་ཡོད་འདུག་གསར་འགྱུར་བརྒྱུད་ལམ་ཁག་ནང་ལ། དེ་བྱས་ཙང་དེ་ཨ་རུ་ན་ཅལ་མངའ་སྡེ་དེ་ཕར་ལེན་ཡག་ཆེད་དུ་ལབ་ཀྱི་ཡོད་རེད། ཡང་ན་མེད་ན་དེ་རྒྱ་གར་ལ་གནོན་ཤུགས་སྤྲད་ཡག་ཆེད་དུ་ལབ་ཀྱི་ཡོད་རེད། དེ་གཅིག་རྣམ་པ་གཉིས་ཀྱིས་གཅིག་དགོངས་འཆར་གསུང་རོགས་གནང་། ལགས་སོ། ད་སྐལ་བཟང་རྒྱལ་མཚན་ལགས། ད་ལྟ་རྒྱ་ནག་གི་དམག་གི་ཚགས་པར་འདྲ་དེ་ཡིན་དུས་ཁྱེད་རང་དེ་འབྲེལ་བ་མང་བ་ཆེ་གི་རེད་བསམ་གི། དེ་ཚོ་དངོས་གནས་ཀྱི་དྲི་བ་དེ་ལན་གྱིས། ལགས། དེ་ཚོ་གནས་ཚུལ་དམིགས་བསལ་གྱི་ཅིག་ཁུངས་ལྡན་གྱི་གནས་ཚུལ་དེ་འདྲ་གང་ཡང་མ་རེད། དེ་རྒྱ་གར་གྱི་ཚགས་པར་རེད། རྒྱ་ནག་གི་ཚགས་པར་རེད། ག་དུས་ཡིན་ན་ཡང་ཅིག་དམག་དེ་ཛ་དྲག་ཡིན་པ་དུས་ཚོད་དེ་འདྲ་སྐབས་སྐབས་དེ་འདྲ་ཡི་ཅིག་དམག་དཔོན་འདྲ་བོ་རེ་གཉིས་ཀྱིས་ནི་ཡང་ཅིག་མཁྲེགས་པོ་འདྲ་བོ་སྐད་ཆ་གཏམ་བཤད་དེ་འདྲ་བཤད་ཡ་ཡོད་རེད། དེ་འདྲ་བཤད་མཁན་ཡོད་རེད། ཡིན་ན་ཡང་ད་ལྟ་ང་ག་རེ་ཟེར་ར་ཨ་རུ་ན་ཅལ་མངའ་སྡེ་ལ་ཡིན་ནའི་ནི་རྒྱ་གར་རང་གི་མི་སེར་ས་ཡ་མང་པོ་དེ་ནི་ཡར་སླེབས་ཚར་རེད། རྒྱ་གར་གྱི་དབང་སྒྱུར་བྱས་ཏེ་ལོ་མང་པོ་འགྲོ་ཚར་རེད། དེ་ཡིན་དུས་ནི་རྒྱ་ནག་གཞུང་གིས་ལན་ཟེར་དེ་ལན་ཆུང་ཆུང་ཅིག་དང་། གང་ཤུགས་དཔལ་འབྱོར་རེད། དམག་ཤུགས་གང་ཐུབ་ན་རྩ་བ་ཉིད་ནས་ཡོང་ཡ་མེད་པ་ཅིག་རེད། དེ་ཡིན་དུས་ཁོ་སྐབས་སྐབས་ཆབ་སྲིད་ཀྱི་དགོས་མཁོ་གི་ཙམ་ལ་མི་རེ་གཉིས་ཀྱི་གཏམ་བཤད་དེ་འདྲ་མཁྲེགས་པོ་ཙམ་བྱས་པ་ཙམ་རེད་མ་གཏོགས་ནི་དེ་ལོ་ཅིག་དོན་དག་ཡོད་མཁན་གང་ཡང་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ང་ཚོ་ད་ལྟ་ཁ་ལོན་དཔོན་ཟེར་ཅིག་གི་ང་ཚོ་ཁ་པར་ཡོང་གི་འདུག་ཁྱེད་རང་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་གསུང་རོགས་གནང་། ངས་ད་ལྟ་བཀའ་འདྲི་ཞུ་ས་དེ་བཀའ་བློན་ཁྲི་ཟུར་བསྟན་བཀྲས་མཐོང་ལགས་ལ་ཡིན། ཨ་ནི་རྒྱ་དཀར་ནག་གཉིས་ཀྱི་ཨ་ནི་ཁོང་རང་ག་ཟེར་ང་ཚོའི་སིམ་ལའི་ཆིངས་ཡིག་བཞག་པའི་སྐབས་ལ་ཨ་ནི་མཐའ་མ་ཨ་ནི་དབྱིན་ཇི་དང་རྒྱ་གར་དབྱིན་གཞུང་དང་བོད་གཉིས་ཀྱི་རང་བཙན་ཡིན་པའི་ཐོག་ནས་རྒྱ་ནག་ལ་ཐོབ་ཐང་མེད་ཟེར་ནས་ད་ཐག་བཅད་ནས་ཆིངས་ཡིག་བཞག་རེད། ཡིན་ནའི་ད་ལྟའི་ཆ་ལ་དབྱིན་ཇི་གིས་བོད་ཀྱི་རང་བཙན་རེད་ཟེར་ལབ་རོགས་བྱེད་དགོས་ཡོད་མ་རེད་ལ། རྒྱ་གར་གཞུང་གིས་དབྱིན་ཇིའི་འོག་ནས་ཚུར་ལ་རག་པའི་གི་ཨ་ནི་ཁོ་རང་དེ་རང་བཙན་དེ་ཨ་ནི་ཁོ་རང་དེ་བོད་དེ་རང་བཙན་རེད་ལབ་དགོས་པ་མ་རེད། སོ་དེ་གཉིས་དམིགས་བསལ་ཨ་ནི་ཁོ་རང་ལབ་དགོས་ཡ་རྒྱུ་མཚན་ཁོ་གཉིས་ལ་དཀའ་ངལ་གཙོ་བོ་ག་རེ་འཕྲད་ཡོད་རེད། ལགས་སོ། ད་དེའི་ཐོག་ལ་དཀའ་ངལ་གཙོ་བོ་དེ་ད་དངོས་ཡོད་ཀྱི་གནས་ཚུལ་ཐོག་ནས་འགྲོ་གི་ཡོད་རེད་བསམ་གྱི་འདུག་དབྱིན་ཇི་གཞུང་ཡིན་ནའི་རེད། ད་ལྟ་རྒྱ་ནག་དང་ཚོང་འབྲེལ་རེད། ཆབ་སྲིད་རེད། གནད་དོན་མང་པོའི་ཐོག་ནས་ད་རྒྱ་མི་ལ་ཧ་ལམ་རེ་དགོས་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་བོད་ཀྱི་གནད་དོན་ཐོག་ལ་རེད། དེ་སྔོན་དབྱིན་ཇིས་འཛམ་བུ་གླིང་ས་ཁུལ་མང་པོ་ལ་དབང་བསྒྱུར་བྱས་པའི་ལས་འགན་མང་པོ་ཅིག་ད་ཁྱེད་ག་རེ་ཟེར་རེད། མུ་མཐུད་ནས་འགན་འཁུར་མ་འཁྱེར་བ་བྱས་བྱས་ཐུབ་ས་ལ་འཁྱེར། ཁེ་བཟང་ཡོད་ས་ལ་འཁྱེར། ཨ་ནི་མ་ཐུབ་ས་དང་ཁེ་བཟང་མེད་ས་དེ་ཚོ་ཨ་ནི་ལས་སླ་བཅོས་བྱས་བྱས་སྤང་གི་ཡོད་རེད། འདི་གཅིག་དབྱིན་ཇིའི་ངོས་ཕྱོགས་ནས་འདི་རེད། འདི་འདྲ་ཡིན་ཙང་ད་སྤྱིར་བཏང་བློ་ཕམ་གྱི་གནས་ཚུལ་རེད། མ་གཞི་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཁྲིམས་འགལ་བྱས་སོང་བྱས་བྱས་ང་ཚོ་ཁྲིམས་བཏང་ཡག་གི་ནུས་པ་འདི་ང་ཚོར་ཡོད་མ་རེད། ཨ་ནི་རྒྱ་གར་ངོས་ཕྱོགས་ནས་ཡིན་ནའི་ད་ཅི་ངས་ཞུས་པ་ནང་བཞིན་རེད། དབྱིན་ཇིའི་གཞུང་འདི་རྒྱ་གར་ནས་ཕྱིར་འཐེན་བྱས་པའི་སྐབས་དེ་རྒྱ་གར་མི་མང་གིས་ངོ་རྒོལ་བྱས། ཨ་ནི་དབྱིན་ཇིའི་གཞུང་ཕུད། ཨ་ནི་དབྱིན་ཇིའི་གཞུང་བྱས་པའི་ལས་དོན་ཚང་མ་ལ་ང་ཚོ་བརྩི་མེད་ཡིན། ང་ཚོ་རྒྱལ་ཁབ་གསར་པ་ཡིན་ཟེར་བྱས་བྱས་ལབ་ཡོད་མ་རེད། དབྱིན་ཇིའི་གཞུང་གི་ཨ་ནི་རྒྱུན་འཛིན་འདི་ཨ་ནི་རྒྱ་གར་རང་དབང་གི་གཞུང་ལ་ཕྱིན་པ། ཨ་ནི་ད་ཅི་ཞུས་པ་ནང་བཞིན་རེད། ཚོང་གི་འབྲེལ་བ། ཕྱི་སྲིད་འབྲེལ་བ་དེ་ཚོ་མང་པོ་ཅིག་ཨ་ནི་མུ་མཐུད་ནས་རྒྱ་གར་གཞུང་གིས་ཁས་ལེན་བྱས་པ་རེད། དེ་འདྲ་ཡིན་ཙང་སིམ་ལའི་ཆིངས་ཡིག་གི་དེའི་འགན་འཁུར་དེ་རྒྱ་གར་གཞུང་ལ་ཡོད་པ་གསལ་པོ་རྒྱ་གར་གཞུང་གིས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཨ་རུ་ན་ཅལ་རྩོད་པའི་སྐབས་དེ་རྒྱ་གར་གཞུང་གིས་ད་ལྟ་བར་དུ་རྩ་བ་ཉིད་ནས་དེ་བློས་བཏང་ཡག་དང་རྒྱ་མི་ལ་རྒྱ་མིས་བཤད་པ་དེ་ལ་ངོས་ལེན་བྱེད་ཡག་གི་འཆར་གཞི་མེད་པ་ཅིག་གསལ་པོ་རེད། ཨ་ནི་དངོས་ཡོད་གནས་ཚུལ་ཐོག་ལ་ཡིན་ནའི་ད་ལྟ་ས་ཁུལ་འདི་རྒྱ་གར་གཞུང་གིས་ཟིན་བསྡད་པ་རེད། ད་རྒྱ་མིས་དངོས་སུ་ད་དམག་རུ་བརྒྱབ་པ་ཡིན་ནའི་འདྲ། འདི་མེད་ན་ཆབ་སྲིད་ཀྱི་རྙོག་གླེང་ཆེན་པོ་བཟོས་ན་རུ་མ་གཞི་རྒྱ་གར་གཞུང་གིས་འདི་ལམ་སང་ངོས་ལེན་བྱེད་ཀྱི་ཡོད་མ་རེད། འདི་བྱེད་མི་དགོས་ཡག་གི་ཡང་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། དངོས་ཡོད་ཀྱི་གནས་ཚུལ་ཐོག་ནས་ས་ཁུལ་འདི་རྒྱ་གར་གཞུང་གིས་དངོས་སུ་འཛིན་སྐྱོང་འོག་ལ་ཡོད་རེད། ད་ག་ནང་བཞིན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་ཡོད་ནས་རྒྱ་གར་ག་ལ་གང་འཚམ་ད་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཡིན་ཙང་ལས་སླ་པོའི་ཐོག་ནས་རྒྱ་གར་གྱི་ཁེ་ཕན་འདི་བློས་བཏང་མ་རེད་བསམ་འདུག་ཁོ་འདི་ཁྲིམས་དང་བདེན་པའི་ལོ་རྒྱུས། རྒྱལ་རབས་ལོ་རྒྱུས་ནས་བྱས་ན་བོད་པ་ཚོ་བདེན་པ་ཡོད་ནས་ད་དངོས་ཡོད་ཀྱི་གནས་ཚུལ་ཐོག་ནས་འདུག་སེ་འགྲོ་གི་ཡོད་པ་རེད་བསམ་འདུག་ལགས་སོ། དེ་ནས་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། གོང་གི་དྲི་བ་དེ་དང་འབྲེལ་བ་འདུག་དེ་ད་གང་ཡིན་ཟེར་ན་ཅིག་ད་ང་ཚོ་སིམ་ལའི་ཆིངས་ཡིག་དེ་ཕྱོགས་གཅིག་ནས་དབྱིན་ཇི་ར་བོད་གཉིས་འདྲ་མཉམ་རང་བཙན་རྒྱལ་ཁབ་ཐོག་ནས་བཞག་པ་ཡིན་ཟེར་གི་ཡོད་རེད་དེ། ཡང་ཕྱོགས་གཅིག་ནས་དབྱིན་ཇི་གི་གཙོ་བོ་དེ་ཁོ་རང་ཚོ་ཁེ་ཕན་གི་དོན་དག་ཅིག་ད་མོན་རྟ་དབང་འདྲ་དེ་འདྲ་གི་དཔེ་དེ་བོད་པའི་ས་ཆ་མང་པོ་ཅིག་རྒྱ་གར་གི་ཁོངས་གཏོགས་ཕར་ར་ལེན། དེ་ནས་ཡང་ཅིག་རྒྱ་ནག་ངོ་སོ་ཡག་དོན་དག་རྒྱ་ནག་དཔེ་དེ་ཅིག་འབྲེལ་བ་ད་རྒྱུན་ལྡན་གྱི་འབྲེལ་བ་འཛིན་པའི་ཆེད་དུ་ཡང་བོད་ཕྱི་མ་དང་ནང་མ་ཟེར་བོད་ནང་མའི་དཔེ་དེ་ས་ཆ་མང་པོ་ཅིག་ཡང་རྒྱ་ནག་དཔེ་དེ་ཐེ་གཏོགས་བྱེད་ཆོག་དབང་ཆ་དེ་ཆ་ཚང་སྤྲད་ཡོད་རེད། ཡིན་ན་ད་རྒྱ་གར་རང་བཙན་ཐོབ་ཚར་བའི་རྗེས་ལ་དབྱིན་ཇི་གི་རྩ་བ་ནས་ཁོང་ཚོ་ལོ་རྒྱུས་ཀྱི་ཐོག་ནས་དཔེ་དེ་འགན་རྩ་བ་ནས་མེད་པའི་བཟོ་འདྲ། ད་དེང་སང་དེ་འདྲ་དཔེ་དེ་ལངས་ཕྱོགས་ཅིག་འཛིན་གྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱ་དཀར་ནག་གི་ད་ལྟའི་ས་མཚམས་འགྲིག་གི་མེད་པ་དང་དཀའ་རྙོག་ཡོད་པ་དེ་དབྱིན་ཇིའི་ངོས་ནས་ཅིག་བར་འདུམ་ཡིན་ན་རེད། ཕྱོགས་གང་ཐད་ནས་ཅིག་ཁོ་རང་ཚོ་ལས་འགན་ཆེ་ཙམ་འཁུར་དགོས་པ་ཅིག་དབྱིན་ཇིའི་འགན་དེ་ཡོད་མ་རེད། ད་མཐའ་གཅིག་ཏུ་དབྱིན་ཇི་ལ་ལས་འགན་ཡོད་རེད་ལབ་ཐུབ་ཡ་ཡོད་མ་རེད་བསམ་གྱི་འདུག་ད་ལྟ་སིམ་ལའི་ཆིངས་ཡིག་བཞག་པའི་སྐབས་དེ་ད་ང་ཚོས་ག་རེ་གཟིགས་དགོས་ཀྱི་ཡོད་རེད་ཟེར་ན། དབྱིན་ཇིའི་ཁེ་ཕན་ཅིག་ཟིན་ཡ་ཆེད་དུ་བོད་འདི་དངོས་སུ་བོད་པ་དང་འབྲེལ་བ་བྱས། བོད་གཞུང་དང་འབྲེལ་བ་བྱས་བྱས་ད་བོད་ཀྱི་ས་མཚམས་རྒྱ་གར་དང་བོད་ཀྱི་ས་མཚམས་དེ་ཚོ་ཐག་གཅོད་ཡག་པོ་བྱེད་ཡག་གི་ལས་འགན་ཅིག་འགོ་ཚུགས་བྱས་ལས་འགན་དེ་བསྒྲུབས་པ་རེད། ད་ག་ནང་བཞིན་རྒྱ་མིའི་ངོས་ཕྱོགས་ལ་རྒྱ་མིའི་ངོ་སྲུང་ཡག་ཆེད་དུ་ད་སིམ་ལའི་ཆིངས་ཡིག་བཞག་པའི་སྐབས་དེ་རྒྱ་མི་ལ་ད་བོད་ཕྱི་དང་ནང་ཟེར་ཡག་སྐད་ཆ་དེ་བཤད་པ་ཡིན་ན། རྒྱ་མི་ལ་ག་ལ་གང་འཚམ་ངོ་སྲུང་ཐུབ་ཡག་གང་ལྟར་ད་དབྱིན་ཇིས་ཁེ་ཕན་དེ་གཉིས་ཆའི་ཐོག་ནས་ཟ་ཡག་གི་འབད་རྩོལ་བྱས་བྱས་མཐའ་མ་དེ་མ་བྱུང་བ་རེད། རྒྱ་མིའི་ངོས་ཕྱོགས་ནས་ཁེ་ཕན་ཟ་མ་ཐུབ་རེད། ཡིན་ནའི་རྒྱ་མི་དེ་ཕར་ཟུར་དུ་བཞག་བྱས་བོད་པ་མཉམ་པོ་ཨ་ནི་སྐད་ཆ་བྱས་བྱས་ད་ས་མཚམས་ཀྱི་དེ་ཁེ་ཕན་དེ་ཟ་ཐུབ་རེད། འདི་བྱེད་དུས་གཅིག་བྱེད་དུས་བོད་ལ་ད་གྱོང་ཆེན་པོ་རག་པའི་བཟོ་ཅིག་རེད་དེ། ད་གནད་དོན་འདི་རྒྱལ་རབས་དང་ཁྲིམས་ཀྱི་གནད་དོན་ཆགས་ཡོད་ཙང་། བོད་ལ་ཁེ་ཕན་ཆ་ཚང་རག་མེད་ནའི་དེའི་སིམ་ལའི་ཆིངས་ཡིག་དང་གནས་ཚུལ་འདིའི་ཐོག་ནས་བོད་དེ་རྒྱལ་སྤྱིའི་གནད་དོན་ཅིག་ཡིན་པ་འདི་ད་དེ་དུས་བསྟན་ཐུབ་པ་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་བོད་ནང་ལོགས་ན་གསར་དུ་དཔེ་དོན་ངོ་སྤྲོད་འབྱུང་བཞིན་པའི་འདིའི་སྐོར་དང་། 2011་ལོའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།